ད་16པ་མཚོན་པ་གསོ་བའི་སྐོར་དེ་རེད། ད་མཚོན་པ་གསོ་བའི་སྐོར་དེ་ལ་ནི། ད་ང་རང་ཚོ་དེ་མན་ངག་རྒྱུད་ནང་ལ་རྨ་ལ་རྨ་བྱས་མགོ་དང་སྐེ་ཡི་རྨ། བྲང་ཁོག་ཡན་ལག་ལེའུ་ལྔ་རུ་བཤད་ཟེར། དེ་ནི་རྨ་དེ་དཔེ་མི་སྲིད་པ་མང་པོ་གསུངས་བཞག་པ་དེ་འདྲ་བོ་ཅིག་རེད། དཔེར་ན་ང་རང་ཚོ་མན་ངག་རྒྱུད་ཀྱི་དེ་ནས་ད་ཀྱི་མན་ངག་རྒྱུད་ཀྱི་500ཙམ་ཅིག་ནས་ད་དུམ་བུ་ལྔ་བྱས་པ་གི་ཆ་1ཙམ་ཅིག་ནས་དེ་ནས་རྨ་གི་ལེའུ་དེ་གི་ཟིན་ཏེ་ཡོད་པ་དེ་ལྟ་བུ་ཅིག་རེད། འོ་ད་དེ་ནང་ལ་ནང་གསེས་སུ་དབྱེ་ན། མཚོན་རྨ་དེ་ལ་རྨ་ཕྱི་ཡི་ལེའུ་བྱས། མགོ་རྨ་གི་ལེའུ་བྱས། སྐེ་རྨ་གི་ལེའུ་བྱས། བྲང་ཁོག་རྨ་ཡི་ལེའུ་བྱས། ཡན་ལག་ལྔ་ཡི་ལེའུ་བྱས། དེ་ནི་ལེའུ་ལྔ་སོགས་གསུངས་ཡོད་པ་དེ་འདྲ་བོ་ཅིག་རེད། མན་ངག་རྒྱུད་ཆེན་གྱི་དེ་500ཙམ་ཅིག་ནི་ད་རྨ་གི་ཟིན་ཏེ་ཡོད་པ་དེ་འདྲ་བོ་ཅིག་རེད། ད་འདི་དེ་ལྟ་བུ་ཅིག་མན་ངག་རྒྱུད་ནང་རྨ་མང་པོ་དེ་ལྟ་བུ་ཅིག་གསུང་དགོས་པའི་རྒྱུ་མཚན་ཅི་རེད་ཟེར་ན། སྐབས་དེ་ལ་དེ་ནས་བོད་ཀྱི་རྒྱལ་པོ་དེ་ཆོས་རྒྱལ་དེ་ནས་ཁྲི་སྲོང་ལྡེ་བཙན་རེད། དེ་ཁྲི་སྲོང་ལྡེ་བཙན་དུས་སུ་ལ་དེ་ནས་མཐའ་བཞིའི་རྒྱལ་ཁབ་ཐམས་ཅད་དེ་རྒྱལ་ཕྲན་ཐམས་ཅད་དེ་དབང་དུ་བསྡུས། དེ་ནས་དྲག་པོ་དམག་གི་གཡོ་འཕྲུལ་ལ་བརྟེན་ནས་དེ་ནས་རྒྱལ་ཕྲན་དེ་དག་ཐམས་ཅད་ཁོ་རང་གི་བོད་ནང་ཁུལ་གྱི་རྒྱལ་ཕྲན་ཐམས་ཅད་དེ་མར་དབང་དུ་བསྡུ་དགོས་པ་དེ་ལྟ་བུ་ཅིག་ཡིན་པ་དང་ཆབས་ཅིག་ད་མཐའ་བཞི་ཀ་དེ་ལ་དེ་ནས་ཏོག་ཙམ་གྱི་དྲག་པོ་དམག་གི་འཇིགས་པ་དེ་འདྲ་ཆེན་པོ་ཡོད་པ་སྐབས་དེ་ལ་དེ་འདྲས་ཀྱི་འཁེལ་གྱི་ཡོད་པ་རེད། དེ་ཡིན་དུས་དེ་ནས་དམག་གི་འདུ་འགོད་དེ་བྱེད་དགོས་ན་ད་རྨ་ཟེར་རྒྱུ་དེ་འབྱུང་བ་དེ་དེ་ནས་སོམ་ཉི་མི་དགོས་པ་དེ་ལྟ་བུ་ཅིག་རེད། དེ་འདྲ་ཡིན་དུས་སྐབས་དེ་ལ་བོད་ཀྱི་སྨན་པ་ཚོ་གིས་དེ་ནས་མཚོན་རྨ་གི་འཇིགས་པ་ལས་སྐྱོབ་པའི་ཆེད་དུ་ལ་དེ་ནས་དཔེ་མི་སྲིད་པ་ད་དེ་ནི་ཐུན་མོང་མ་ཡིན་པའི་ཁྱད་ཆོས་ལྡན་པ་བོད་ཀྱི་དེ་ནི་དཔེར་ན་དཔལ་ལྡན་རྒྱུད་བཞི་ནང་གི་མཚོན་རྨ་གི་ལེའུ་ལྔ་ཡོད་པ་རེད། དེ་ཚོ་ནང་ནས་ཕར་ཅིག་བལྟས་པ་ཡིན་ན་ནི་དེ་ནི་ཡང་ཐུན་མོང་མ་ཡིན་པ་གི་བོད་ཀྱི་གསོ་བ་རིག་པ་གི་ཁྱད་ཆོས་དེ་མངོན་ཐུབ་པ་འདྲ་པོ་དེ་འདྲས་ཅིག་འདུག་ད་འདི་ནང་ལ་ཆ་མཚོན་ནས་བཤད་ན། དེ་ནས་རྒྱ་གར་གྱི་གསོ་བ་རིག་པ་དཔེར་ན་སློབ་དཔོན་དཔའ་བོ་གིས་མཛད་པའི་སྙིང་པོ་བསྡུས་པ་འདྲ་པོ་དང་། འགྲེལ་པ་ཟླ་ཟེར་འདྲ་པོ་དང་། དེ་ནས་སློབ་དཔོན་ཀླུ་སྒྲུབ་ཀྱིས་མཛད་པའི་དེ་ནས་རྒྱ་གར་གྱི་གཞུང་དེ་ཚོ་ནང་ལ་དེ་ནས་མཚོན་རྨ་གི་སྐོར་བོད་ཀྱི་འདི་འདྲ་པོ་ད་སུ་གཅིག་གིས་རྒྱ་གར་གྱི་གསོ་དཔྱད་ནང་ལ་དེ་ནས་གསུངས་ཡོད་མ་རེད། འོ་དེ་འདྲ་ཡིན་ད་བོད་ཀྱི་གསོ་བ་རིག་པ་ནང་ལ་དེ་ནས་ཐུན་མོང་མ་ཡིན་པ་དཔེར་ན། དེ་ནས་ཀླད་པ་གི་སྟེང་གི་རུས་པ་དེ་ཚོ་དེ་ནས་དཔེར་ན་ཆག་པ་འདྲ་པོ་དང་། དེ་ནས་མཚོན་གྱིས་རྨས་པ་འདྲ་པོ་དེ་འདྲ་བྱས་སོང་ན་ད་དེ་ཚོ་གི་དེ་ནས་རུས་རྩབ་ག་འདྲ་འཇོག་དགོས་མིན་སྐོར་དང་། དེ་ནས་ཆག་པ་གི་བཅིངས་པའི་ཐབས་དང་། འོ་དེ་ནས་རྨ་ལ་ཁོང་སྨན་ག་ཇི་ལྟར་བསྟེན་པའི་ཚུལ་དང་། འོ་དེ་ནས་དེ་ཚོ་ཐམས་ཅད་ལ་དེ་ནས་གོ་རིམ་དང་བཅས་པ་དེ་ནས་ཤིན་ཏུ་ནས་དེ་རྒྱས་པོ་གསུངས་ཡོད་པ་དང་། ལྷག་པར་དུ་དེ་ནས་ཡ་གི་ཀླད་པ་ནས་མ་གི་བྲང་ཁོག་བར་དུ་ལ་དེ་ནས་ཤ་གཉེར་དང་རུས་གཉེར་དང་རྒྱུས་གཉེར་དང་ཆུ་རྒྱུས་ཀྱི་གནས་དང་གཉན་པའི་གནས་ཐམས་ཅད་དེ་དེ་ནས་མ་འདྲེས་པར་ཕྲ་ལ་ཞིབ་པ་དེ་ལྟ་བུ་ཅིག་གསུངས་ཡོད་པ། དེ་དག་ཐམས་ཅད་ལ་གནས་དེ་དང་དེ་དག་གི་གནས་སོགས་ལ་མཚོན་ཆ་འདྲ་པོ་ཅིག་ཕོག་ཡོང་དུས་དེ་ལ་བཅོས་ཐབས་འདི་དང་འདི་དགོས་ཞེས་པ་དེ་ནི་ཧ་ཅང་གི་ཤིན་ཏུ་གསལ་བ་དེ་ལྟ་བུ་ཅིག་གསུངས་ཡོད་པ་དེ་འདྲ་བོ་ཅིག་རེད། འོ་དེ་འདྲ་ཡིན་དུས་ད་སྐབས་དེ་ལ་འཛམ་བུ་གླིང་གི་གསོ་དཔྱད་ཀྱི་གཞུང་ནང་ནས་དེ་ནི་ང་རང་ཚོ་བོད་ཀྱི་གསོ་བ་རིག་པ་གི་གཞུང་ནང་ནས་མཚོན་རྨ་གསོ་ཐབས་དེ་ད་རྒྱས་ཤོས་ཨང་དང་པོ་ཅིག་རེད་ཟེར་བཤད་ན་བཤད་ཆོག་པ་ཅིག་དང་ཁ་ཚོན་གཅོད་ཆོག་པ་འདྲ་བོ་དེ་འདྲ་གསུངས་ཡོད། འོ་དེ་འདྲ་ཡིན་དུས་ད་དེའི་སྐབས་ལ་དཔེར་ན་གཡུ་ཐོག་རྙིང་མ་ཡོན་ཏན་མགོན་པོ་དེ་ཁ་ཆེ་རྒྱལ་པོ་གི་བློན་པོ་སེང་གེ་སྦས་པ་ཟེར་གྱི་དེ་དེ་མགོ་ཆག་ནས་དེ་ནས་ཁ་ཆེ་གི་ལུང་པ་ནང་གི་སྨན་བཅོས་བྱེད་མ་ཐུབ་ནས་དེ་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་ལ་དེ་ནས་ཁྱོད་རང་གི་སྨན་པ་གཡུ་ཐོག་རྙིང་མ་ཡོན་ཏན་མགོན་པོ་དེ་ཨ་ནི་ཁོ་ཚོའི་ལུང་པ་ནང་ལ་ཁོ་ཚོའི་བློན་པོ་སེང་གེ་སྦས་པ་ཟེར་གྱི་དེ་ལ་མགོ་ཆག་འདུག་དེ་དེ་ནས་གསོ་བ་ལ་དེ་ནས་ཚུར་རོགས་བྱས་གཏོང་རོགས་གྱིས་ཟེར་ནས། དེ་འདྲ་བོ་ཅིག་བསུ་བ་ཕེབས། བསུ་བ་ཕེབས་ནས་ཨ་ནི་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་གྱི་བཀའ་ཡིས་བཅད་ནས་ཨ་ནི་གཡུ་ཐོག་རྙིང་མ་ཡོན་ཏན་མགོན་པོ་ལ་རྟ་པ་25གི་གྲོགས་དང་བཅས། དེ་ནས་ཁ་ཆེ་གི་ལུང་པ་ལ་ཕེབས་ནས་དེ་ནས་བློན་པོ་སེང་གེ་སྦས་པ་ཟེར་དེ་མགོ་ཆག་སོང་ནས་དེ་ནས་དེ་ ཆགས་པ་ཐམས་ཅད་ཚུར་བྱིན། ཀླད་རྩ་དེ་བཞུས། འོ་དེ་འདྲ་བྱས་ནས་ཨ་ནི་སྨན་བཅོས་བྱས་ནས་ཟླ་གཅིག་གི་ཐོག་ནས་དེ་ནས་སྲོག་གི་ཉེན་ཁ་ལས་གྲོལ་བ་དེ་ལྟ་བུ་ཅིག་བྱུང་ནས། དེ་ནས་ཁ་ཆེ་རྒྱལ་པོ་གིས་གཡུ་ཐོག་པ་ལ་གླང་པོ་ཆེ་གཅིག་གིས་གཙོས་བྱས་པ་གི་དགུ་ཚན་25གི་དེ་ནས་རྔན་པ་དང་བཅས། ཨ་ནི་བོད་ལ་ཚུར་ལོག་ཕེབས་པ་དེ་འདྲའི། དེ་ནས་གཡུ་ཐོག་གསར་མ་ཡོན་ཏན་མགོན་པོ་གི་གདུང་རྒྱུད། དེ་ལུང་མ་མགོན་པོ་རིན་ཆེན་གྱིས་བྲིས་པའི་གཡུ་ཐོག་རྙིང་མའི་རྣམ་ཐར་དད་པ་དང་དུང་བ་འདྲེན་པའི་སྐྱབས་བཅོལ་ཟེར་རྒྱུ་དེ། འོ་དེ་ནང་ལ་འོ་དེ་འདྲ་འཁོད་འདུག་ལ། བྱས་ཙང་སྐབས་འདི་དུས་ལ་དེ་ནས་རྒྱ་གར་ལ་དེ་ནས་དེ་རྨ་གསོ་ས་གི་དེ་འདྲའི་ཞེ་པོ་དེ་འདྲའི་བོད་ལ་ལྷག་ཚེ་དེ་འདྲའི་མེད་པ་དེ་འདྲའི། རྒྱ་གར་ཁོ་རང་གི་ལུང་པ་ནང་ལ་དེ་ཁ་ཆེ་འདྲ་པོ་ཆ་མཚོན་བྱས་ད་ལྟ་པ་ཀི་སི་ཐན་ཟེར་གྱི་ལུང་པ་དེ་རེད། དེ་དེ་དུས་ཁོ་རང་གི་ལུང་པ་ནང་ལ་དེ་ལྟ་བུ་གི་བོད་ཀྱི་རྨ་བཅོས་སྐོར་དུ་དེ་ལྟ་བུ་ཅིག་མེད་ནས། དེ་ནས་གཡུ་ཐོག་པ་ཕར་ཁོ་རང་ཚོ་ལུང་པ་ལ་གདན་འདྲེན་ཞུ་བ་དེ་ལྟ་བུ་བྱུང་བ་ལ་ལྟོས་ན། དེ་ནས་རྒྱ་གར་ལས་ཞེ་དྲག་ང་རང་ཚོ་བོད་ཀྱི་གསོ་བ་རིག་པ་གི་རྨ་བཅོས་ས་དེ་ཚོ་དེ་ཟབ་པ་འདྲ་བོ་ཅིག་དང་། དེ་ནས་མཐར་ཐུག་པ་དེ་ལྟ་བུ་ཅིག་ཡིན་དུས། དེ་འདྲ་བོ་ཅིག་གཡུ་ཐོག་པ་དེ་འདྲའི་གདན་འདྲེན་ཞུས་པ་ལོ་རྒྱུས་ཐོག་ལ་དེ་འདྲའི་འཁོད་འདུག་བྱས་ཙང་རྒྱུ་མཚན་དེ་དག་ལ་གཞིགས་ནས་དེ་ནས་རྨ་ཟེར་རྒྱུ་དེ་གསོ་ས་ལ་ད་བོད་ཀྱི་ཡང་སྐབས་དེ་ལ་བོད་སྨན་མཁས་པ་ཐམས་ཅད་ཀྱིས་དེ་ནས་རྨ་ཁོ་ན་ལ་ཞིབ་འཇུག་བྱས་ནས་ཨ་ནི་དེ་འཕེལ་རྒྱས་འདྲ་པོ་ཤུགས་ཆེན་པོ་ཅིག་ཕྱིན་ཡོད་ས་རེད་བསམ་སོང་། དེ་འདྲ་པོ་ཅིག་འདུག་ད་རྨ་ནང་ལྟ་དུས་དེ་ནི་དཔེ་མི་སྲིད་པ་རེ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 ་ཚིག་རེ་རེ་ཀློག་དུས་དེ་གི་ངེས་ཤེས་སྐྱེ་བ་འདྲ་པོ་ཅིག་དེ་ནི་ཧ་ཅང་གི་རྒྱས་པོ་མན་ངག་རྒྱུད་ནང་གསུངས་ཡོད་པ་འོ་དེ་འདྲ་རེད། ད་རྨ་སྤྱི་ལ་ནི། ད་རྨ་སྤྱི་ལ་ཟེར་གོང་དུ་དེ་ནི་མགོ་རྨ་དང་། སྐེ་རྨ་དང་། བྲང་ཁོག་གི་རྨ་དང་། ཡན་ལག་གི་རྨ། འོ་དེ་སྤྱི་ལ། རྨ་སྤྱི་ལ། ཁོང་སྨན་ཐོག་མར་སྤོང་ཚེ་12བྱས། ད་སྤོང་ཚེ་12དེ་དེ་ནི་གྲོང་པ་རྣམ་རྒྱལ་གྲགས་བཟང་གིས་མཛད་པ་ཡིན་པ་རེད། ད་འདི་ཁ་སང་གོང་དུ་ཞུས་པ་ལྟ་བུ་འདི་དེ་ནི་གཉན་ཚད་ཀྱི་སྤྱི་སྨན་དང་། དེ་ལྟ་བུ་ཅིག་ཡིན་དུས་འདི་མིག་ལ། དེ་མིག་ལ་གཉན་ཚད་ཞུགས་པ་དེ་འདྲ་བོ་དང་། རྨ་ལ་གཉན་ཚད་ཞུགས་པ་དེ་འདྲ་བོ་དང་། དེ་ནས་གཉན་རིམས་ཀྱི་ནད་ལ་སོགས་པ་ད་འདི་ཚོ་མཆོག་ཏུ་གྱུར་པ་དེ་ལྟ་བུ་ཅིག་རེད། འདི་སྤོང་ཚེ་12དེ་དཔེ་མི་སྲིད་པ་ཡག་པོ་ཡོད་རེད། དེ་འདི་ད་ག་རེ་ཟེར་གི་རེད། རྨ་ལ་གཉན་ཚད་ཞུགས་པ། འོ་དེ་འདྲ་གི་རིགས་དེ་ལ། དེ་ནས་གྲོང་པ་རྣམ་རྒྱལ་གྲགས་བཟང་མཛད་པའི་རྨ་སྨན་སྤོང་ཚེ་12བྱས། ག་བུར་25སོགས་བཏང་བས་རྨ་ཚད་མི་གཏོང་བྱས། ད་གཉན་ཚད་ཀྱི་མཁྲིས་པ་མེད་ན་ག་བུར་25དེ་གཏོང་། ག་བུར་25གིས་ཚད་པ་དེ་འཇོམས་འགྲོ། ཚད་པ་དེ་འཇོམས་འགྲོ་དུས་དེ་ནས་རྨ་དེ་འགྲོ་གི་མ་རེད། ཁོ་རྨ་དེ་ལ་ཚད་པ་ཅིག་ལྡང་འགྲོ་དུས་དེ་ནས་ཁོ་རྨ་དེ་ངན་ཁྲག་ཆུ་སེར་དེ་ཅིག་རུལ་འགྲོ་དུས་དེ་ནས་རྨ་དེ་རྣག་དེ་འབྱུང་ཡོད་རེད་བ། དེ་འདྲ་ཡིན་དུས་དེ་ནས་ག་བུར་25གི་ཚད་པ་དེ་མར་འཇོམས་འགྲོ་དུས་དེ་ནས་རྨ་དེ་མི་འགྲོ་བ་ཆེད་དུ་ཡིན་པ་རེད། རྨ་ཚད་མི་གཏོང་བྱས། ད་རྨ་འགྲོ་འདྲ་བ་གི་དེ་བྱེད་པ་པོ་དེ་སུ་རེད་ཟེར་ན་ད་ཚ་བ་གི་ཡིན་པ་རེད། འོ་ད་དེ་ཚ་བ་ངོ་བོ་དེ་མཁྲིས་པའི་མེ་དྲོད་ཐང་ལས་ལངས་པ་ཡིན་པ་རེད། གནོད་བྱ་ལུས་ཟུངས་བདུན་དང་དྲི་མ་གསུམ། འདི་དག་ཐལ་བ་བསྲེགས་པ་མ་ཡིན་ཕྱིར། ཚ་བའི་དྲོད་ཀྱིས་གསོད་ཅིང་འདྲུ་ཡི་ཕྱིར། དེ་ཕྱིར་བསྲེག་ཅེས་བྱ་བར་བཤད་པ་ཡིན་གསུངས་ཡིན་པ་རེད། དེ་རྨ་ལ་ཚད་པ་ལྡང་ནས་དེ་ནས་ཁོ་རྨ་གི་ཁྲག་ངན་ཆུ་སེར་དེ་ཚོ་ཐམས་ཅད་དེ་འདྲུ་ནས་དེ་ནས་རྨ་ཁ་ལ་རྣག་དེ་ཞུགས་པ་ཡིན་པ་རེད། བྱས་ཙང་གོང་གི་ག་བུར་25དེ་གཏོང་དུས་དེ་ནས་རྨ་ཚད་དེ་མི་གཏོང་། གཉན་ཚད་ཀྱི་མཁྲིས་པ་ཡོད་ན་སྤོང་ཚེ་12དེ་གིས་དེ་ནས་ཞི་བར་བྱེད། འོ་དེ་ལྟ་བུ་ཅིག་བྱེད། རྒྱུན་དུ་སྡོམ་ཆེན་དགུ་སྦྱོར་ཟེར། ད་སྡོམ་ཆེན་དགུ་སྦྱོར་དེ་རྗེ་བཙུན་ཙོང་ཁ་པ་མཉམ་ཉིད་རྡོ་རྗེ་གིས་མཛད་པ་ཡིན་པ་རེད། རྨ་སྨན་སྡོམ་ཆེན་དགུ་སྦྱོར་ཟེར་རྒྱུ་དེ། དེ་ནས་རིམ་པ་13ན་ཟབ། ད་རིམ་པ་13དེ་སུས་ཀྱིས་མཛད་པ་ཡིན་གསལ་པོ་ཅིག་ཧ་གོ་གི་མི་འདུག་ལ། རིམ་པ་13ན་ཟབ། རྨ་ཁ་ལ་སྐྱེན་སྦྱོར་25འམ། ཡུག་ཤིང་ཁཎྜ་བྱུག་ཟེར་བྱས། ད་རྨ་ཁ་ལ་དེ་ནས་སྨན་དེ་ག་རེ་གདབ་དགོས་པ་རེད། ད་ཁོང་སྨན་དེ་དེ་ནས་གཉན་ཚད་འཇོམས་པའི་ཆེད་དུ་སྤོང་ཚེ་12བྱས། ཚད་པ་འཇོམས་པའི་ཆེད་དུ་ག་བུར་25བྱས། འོ་དེ་ནས་སྡོམ་ཆེན་དགུ་སྦྱོར་ཟེར། རྨ་དེ་ཚོ་ཁ་སོས་པའི་ཐབས་སོགས་ལ་སྡོམ་ཆེན་དགུ་སྦྱོར་བྱས། ད་རིམ་པ་13ཟེར་དེ་རྨ་ནང་གི་རུས་པ་འདྲ་པོ་དང་འཁྱག་པ་ལ་སོགས་པ་དེ་ཚོ་ལ་ ཐབས་ཟབ་མོ་དེ་རིམ་པ་13་ནས་ཟབ་བྱས། ད་དམར་དཀར་ལ། གོང་མའི་དེ་དག་གོང་དུ་བཤད་པ་ལྟར་གཏོང་ན་དམར་དཀར་ལ་ད་ག་རེ་གཏོང་དགོས་རེད། སྐྱེན་སྦྱོར་25་ཟེར། ད་སྐྱེན་སྦྱོར་25་ཟེར་རྒྱུ་དེ་ནང་ལ་དེ་ནས་སྐྱེན་སྦྱོར་དེ་ག་ཚད་ཡོད་རེད་ཟེར་ན་སྐྱེན་སྦྱོར་20་ཡོད་རེད། ད་ལྔ་དེ་དེའི་སྟེང་དུ་ཆུང་ལྔ་བསྣན་པ་ཡིན་པ་རེད། སྐྱེན་སྦྱོར་25་ཟེར་རྒྱུ་དེ་ད་དེ་ནང་ཆུང་ལྔ་ཅིག་ཡོད་རེད། དེ་སྐྱེན་སྦྱོར་20་ཅིག་ཡོད་རེད། ད་སྐྱེན་སྦྱོར་25། སྐྱེན་སྦྱོར་རིགས་དེ་ག་འདྲས་བྱུང་བ་རེད་ཟེར་ན། ད་འདི་ཚོ་སྔོན་མ་སྔོན་མ་ནས་བོད་ཀྱི་དེ་ནས་གདོད་མའི་གི་དུས་སུ་ལ་དེ་ནས་སྨན་ངོས་འཛིན་བྱས་བཞག་པ་དེ་ཚོ་ཐམས་ཅད། ད་འདི་ཚོ་ངོས་འཛིན་བྱེད་སྟངས་དེ་དེ་ནས་གོང་མའི་བར་གྱི་གསུང་དེ་ཚོ་ནང་ལ་ཕན་བདེའི་བང་མཛོད་དང་དེ་ཚོ་ནང་ལ་ཏོག་ཙམ་ཏོག་ཙམ་འབྱུང་གི་ཡོད་ལ། དེར་དྲངས་ཏེ་པའི་གི་གསེར་རི་དངུལ་རི་ནང་ལ་ཡང་ཏོག་ཙམ་ཏོག་ཙམ་འབྱུང་གི་ཡོད། དེ་ནས་བོན་པོ་གི་གསོ་དཔྱད་ཀྱི་གཞུང་ནང་ལ་ཏོག་ཙམ་ཏོག་ཙམ་འདྲ་པོ་དེ་འདྲས་འདུག་ད་འདི་ཚོ་གང་ག་ཚུར་རུག་རུག་འདྲ་པོ་ཅིག་བྱེད་ཐུབ་ན་དེ་ཡག་པོ་ཡོད་ས་རེད། ད་འདི་སྔོན་མ་གི་གདོད་མའི་སྐབས་ཀྱི་དེ་ནི་སྨན་ངོས་འཛིན་བྱེད་སྟངས་འདྲ་པོ་ཅིག་ད་འདི་ཚོ་གི་ལོ་སྨན་དེ་ཚོ་ནང་ལ་བཀོད་བཞག་པ་ནང་ལ་ཅིག་བལྟས་པ་ཡིན་ན་ནི་དེ་ནི་དེ་དྲང་སྲོང་མངོན་པར་ཤེས་པ་དེ་འདྲས་ཀྱིས་དེ་ནི་དེ་འདྲའི་བསྡད་ནས་དེ་ནི་བསྡད་བཞག་དུས་དེ་ནི་སྤྲེའུ་དེ་འདྲ་ཅིག་འོང་། སྤྲེའུ་དེ་འདྲ་ཅིག་ལ་དེ་ནི་ཤིང་དེ་འདྲ་ཅིག་སྡོང་པོ་ཅིག་མར་ཟག་འོང་ནས་སྤྲེའུ་མགོ་ལ་ཕོག་སྤྲེའུ་མགོ་དེ་དེ་ནི་དཀར་ལེ་དེ་ཚོ་ཐམས་ཅད་དེ་དེ་ནི་ཤོན་ཆེན་དེ་འདྲ་ཅིག་ཀླད་པ་གི་རྒྱ་འཆོམས་དེ་འདྲ་ཅིག་རེད་འགྲོ་དུས་ཨ་ནི་སྤྲེའུ་མོ་དེ་འདྲ་སྤྲེའུ་ཕོ་ལ་དེ་ལྟ་བུ་ཅིག་བྱུང་བ་ཡིན་དུས་སྤྲེའུ་མོ་དེ་ཨ་ནི་ཕྱོགས་ཀུན་ལ་དེ་ནི་སྨན་དེ་ཚོ་འཚོལ་ག་བྱུང་ནས་དེ་ནི་སྨན་དེ་འཚོལ་ནས་ཨ་ནི་ཀླད་པ་གི་སྟེང་ལ་དེ་ནི་སྨན་དེ་ཚོ་དེ་བཞག་ཞིང་གཏུགས་ནས་ཨ་ནི་དེ་སང་ཉིན་དེ་ག་ལེ་ག་ལེ་ཡར་སོས་ཡོང་བ་དེ་འདྲ་པོ་ཅིག་ཟེར་ནས་དེ་ཉམས་མྱོང་དེ་ཚོ་ཐམས་ཅད་དེ་རིམ་བཞིན་དུ་ཆགས་ཆགས་སུ་དེ་ནས་ཚོ་གཅིག་གིས་གཅིག་བརྒྱུད་ནས་མར་རིམ་བཞིན་དུ་བབས་འོང་བ་དེ་འདྲ་པོ་ཡིན་དུས་ནི་སྤྲེའུ་སྐྱེན་སྦྱོར་ཟེར་ཡ་འདྲ་པོ་དང་། ཨ་ནི་ཡང་ཉི་མ་གཅིག་ལ་སྦྲུལ་དེ་འདྲ་ནག་པོ་ཅིག་བྱུང་ནས་ཨ་ནི་ཡང་དེ་ནས་རྡོ་འདྲ་པོ་དེ་རྦབ་རྡོ་ཅིག་འདྲེན་ནས་དེ་ནས་སྦྲུལ་གྱི་དེ་ནས་སྐེད་པ་ལ་ཕོག་སྦྲུལ་གྱི་སྐེད་པ་དེ་ཨ་ནི་དེ་མར་ཆད་འགྲོ་ནས་མེད་འགྲོ་བ་དེ་འདྲ་མཐོང་དུས་ཨ་ནི་སྦྲུལ་གཞན་ཞིག་གིས་ཡང་དེ་སྔོ་དེ་འདྲ་ཅིག་ཚོར་ནས་ཡུར་ཤིང་དེ་འདྲ་ཅིག་ཚོར་ནས་ཨ་ནི་དེ་ནི་སྦྲུལ་གྱི་རྨ་ཁ་དེ་ལ་ཡུར་ཤིང་གི་ལོ་མ་དེ་ཚོ་བརླན་པ་དེ་འདྲ་ཅིག་མཐོང་ནས་ཨ་ནི་སང་ཉིན་དེ་ཡང་རིམ་བཞིན་དུ་སྦྲུལ་དེ་ནད་ལས་གྲོལ་བ་གི་ཚུལ་དེ་མཐོང་ནས་དེ་མ་ཡིན་རིམ་བཞིན་དུ་བརྒྱུད་ཡོང་བ། འོ་དེ་འདྲའི་འདྲ་པོ་ཅིག་དེ་ལོ་རྒྱུས་མང་པོ་ཅིག་ནས་གསོ་བ་གི་རིག་པ་གི་གཞུང་མང་པོ་ཅིག་ལ་དེ་འདྲ་བྲིས་ཀྱི་འདུག་བྱས་ཙང་ད་འདི་ཚོ་ཐམས་ཅད་ལ་བལྟས་དུས་ངོ་མ་གི་གདོད་མའི་གི་སྐབས་ཀྱི། འོ་ད་བོད་ལ་ཤེས་རིག་མ་དར་བའི་དུས་ཀྱི་གདོད་མའི་གི་དུས་ནས་དེ་སྨན་དེ་ཚོ་རིམ་བཞིན་རིམ་བཞིན་དར་ནས་དེ་འདི་ཚོ་སྐྱེན་སྦྱོར་20་ཟེར་རྒྱུ་དེ་དེ་འདྲའི། ཤིང་སྟོན་ཡེ་ཤེས་བློ་གྲོས་ཀྱི་གསུང་དེ་ཚོ་ཡ་གི། དེང་སང་གཞིས་ཀ་རྩེ་གི་ཁོངས་གཏོགས། གཞིས་ཀ་རྩེ་ས་གནས་ཁོངས་གཏོགས་བྱས་ནས་དེ་ནས་ཡ་གི་དེ་གཞིས་མཐོང་སྨོན་རྫོང་ཟེར་ས་དེ་ནང་ལ་ཤིང་སྟོན་ཡེ་ཤེས་བློ་གྲོས་ཟེར། འོ་དེ་བོན་པོ་གི་སྨན་པ་མཁས་པ་ཅིག་བྱུང་འདུག་འོ་དེ་གི་གསུང་ནང་ལ་སྐྱེན་སྦྱོར་དེ་ཚོ་གི་ཕན་ཡོན་འདྲ་བོ་དེ་འདྲའི་གསུངས་འདུག་དེ་ཚོ་ནང་ལ་ཁ་ཤས་ལོ་རྒྱུས་འདྲ་བོ་དེ་འདྲ་བཤད་འདུག་ད་ཡོངས་སུ་རྫོགས་པ་ལ་ཡང་ལོ་རྒྱུས་སྐྱེན་སྦྱོར་20་ཚང་མ་ཐམས་ཅད་ལ་ལོ་རྒྱུས་ཡོད་པ་དེ་འདྲ་བོ་ཅིག་དེ་ནི་ཆ་ཚང་བ་འདྲ་བོ་ཅིག་བྱུང་མི་འདུག་དེ་ག་ས་ག་ལ་ཕར་འཐོར་སོང་བ་འདྲ་བོ་ཅིག་དཔེར་ན། དེ་ད་ལྟ་དྲངས་བསྡད་པའི་གི་གསེར་རི་ནང་ལ་ཡང་སྨན་གཉིས་ཙམ་ཅིག་གི་ལོ་རྒྱུས་ཡོད་ལ། འོ་དེ་ནི་གོང་མའི་པའི་གསུང་ནང་ལ་ཡང་སྨན་གཉིས་ཙམ་ཅིག་གི་ལོ་རྒྱུས་ཡོད། ཤིང་སྟོན་ཡེ་ཤེས་བློ་གྲོས་དེ་ནང་ལ་སྨན་ལྔ་རེ་ན་དྲུག་རེ་རེ་ཅིག་གི་དེ་ལོ་རྒྱུས་ཡོད་ལ། བྱས་ཙང་དེ་ཚོ་གང་ག་ཐམས་ཅད་ཚུར་གྱིས་ང་རང་ཚོ་ཕྱོགས་བསྡོམས་འདྲ་པོ་བྱས་ཏེ་ད་འདི་ཚོ་གདོད་མའི་སྐབས་ཀྱི་གསོ་བ་རིག་པ་གི་སྐབས་སོགས་ལ། དེ་ནས་ཡུར་ཤིང་ལ་ཕག་གདོང་སྐྱེན་སྦྱོར་དང་སྦྲུལ་ནག་སྐྱེན་སྦྱོར་ཟེར་ཡ་འདྲ་པོ་ད་ད། དེ་ནས་སྤྲེའུ་སྐྱེན་སྦྱོར་ཟེར་ཡ་འདྲ་པོ་ད་ད། དེ་ནས་དེ་འདྲ་སྐྱེན་སྦྱོར་20་དེ་ལ་ད་མིང་དེ་ལྟར་བཏགས་དགོས་པའི་རྒྱུ་མཚན་དེ། དེ་ནས་དྲང་སྲོང་མངོན་པར་ཤེས་པ་དེ་དག་གིས་མཐོང་ནས་ཨ་ནི་དེ་རིམ་བཞིན་དུ་དེ་ནས་མར་གཅིག་ནས་གཅིག་ཏུ། ད་དེ་དུས་ཡི་གེ་མེད་པའི་སྐབས་དུ་ཡིན་དུས་གཅིག་ནས་གཅིག་ལ་མར་ངག་རྒྱུན་འདྲ་པོ་དེ་གཅིག་གིས་གཅིག་ལ་མར་བརྒྱུད། དེ་ནས་རིམ་བཞིན་དུ་དེ་ནས་ཕྱིས་སུ་ལ་ཡི་གེ་ཡོད་པའི་དུས་སུ་ལ་དེ་ནས་རིམ་བཞིན་དུ་དེ་ཚོ་ཐམས་ཅད་དེ་མར་ཡི་གེ་ཐོག་ལ་གཏན་ལ་ཕབ། འོ་དེ་འདྲ་པོ་ཡིན་དུས་ད་འདི་ཚོ་བོད་ཀྱི་གདོད་མའི་གི་གསོ་བ་རིག་པ་གི་སྨན་ངོས་འཛིན་བྱེད་སྟངས་འདྲ་པོ་ཅིག་འོ་དེ་འདྲས་ཅིག་ཡིན་པ་དེ་དཔེ་ཆ་དེ་ཚོ་ནང་ལྟ་དུས་དེ་ནས་ཧ་གོ་ཐུབ་པ་འདྲ་པོ་དེ་འདྲས་རེད་འདུག་ འོ་དེ་འདྲ་ཡིན་དུས་རྨ་ཁ་ལ་སྐྱེན་སྦྱོར་25། ད་སྐྱེན་སྦྱོར་20་དེ་སྐྱེན་སྦྱོར་20་རེད། དེའི་སྟེང་དུ་ཆུང་ང་དེ་བཞག་དུས་སྐྱེན་སྦྱོར་25་ཟེར། སྐྱེན་སྦྱོར་20་གི་སྟེང་ལ་དེ་ཆུང་ང་དེ་བཞག་ཡོད་དུས་སྐྱེན་སྦྱོར་25་ཟེར། འོ་ད་དེ་ཚོ་རྨ་སྨན་ཁྱད་དུ་འཕགས་པ་དེ་ལྟ་བུ་ཅིག་ཡིན་དུས། ད་འདི་ཚོ་ནི་བོད་ཀྱི་དེ་ནས་གདོད་མའི་སྐབས་ཀྱི་སྨན་དེ་ཚོ་ཐམས་ཅད་དེ་རིམ་བཞིན་དུ་མར་བརྒྱུད་ནས་བྱུང་བ་དེ་ལྟ་བུ་ཅིག་ཡིན་དུས། འདི་ཚོ་ལ་སྐྱེན་སྦྱོར་ཟེར་ནས་སྐྱེན་སྦྱོར་20་དེ་ལྟ་བུ་ཅིག་རེད་འདུག། རྨ་ཁ་ལ་སྐྱེན་སྦྱོར་25འམ། ཡུ་གུ་ཤིང་ཁཎྜ་བྱུག་ཟེར། ད་ཡུ་གུ་ཤིང་དེ་དཔེ་མི་སྲིད་པ། དེ་ནས་དཔེ་མི་སྲིད་པ་དེ་རྨ་སྨན་མཆོག་ཏུ་གྱུར་པ་དེ་ལྟ་བུ་ཅིག་རེད་འདུག། དེ་ནི་འདི་རྗེ་བཙུན་ཙོང་ཁ་པ་མཉམ་ཉིད་རྡོ་རྗེ་གིས་འདི་ཁ་སང་ཁོ་རང་གི་དེ་མཆེད་གྲོགས་གཉིས་ལ། དེ་ནི་མཆེད་གྲོགས་གཉིས་ཀྱིས་གཤལ་མ་བྱེད། གཤལ་མ་བྱེད་འགྲོ་དུས་དེ་ནི་ཙོང་ཁ་པ་མཉམ་ཉིད་རྡོ་རྗེ་གིས་ཤེལ་དར་ཆུང་ཐུང་ཟེར། འོ་ད་ཡུ་གུ་ཤིང་གི་ཁཎྜ་དེ་དེ་ནི་ཕར་གདམས་པ་དང་བཅས་པ་ཐམས་ཅད་དེ་ཕུལ་ས་དེ་འདྲ་བོ་ཡོད། དེ་ཤེལ་དར་ཆུང་ཐུང་ཟེར་ནས་དེ་ཙོང་ཁ་པ་མཉམ་ཉིད་རྡོ་རྗེ་གིས་མན་ངག་ཆེ་བ་རེད་ཟེར་ནས་བཞག་ཡོད་ལ། ད་དེ་ཡུ་གུ་ཤིང་དེ་དཔེ་མི་སྲིད་པ། དེ་ནི་ཁཎྜ་དེ་དཔེ་མི་སྲིད་པ་མཆོག་ཏུ་གྱུར་པ། རྨ་སྨན་ཐམས་ཅད་ཀྱི་ནང་ནས་མཆོག་ཏུ་གྱུར་པ་དེ་ལྟ་བུ་ཅིག་རེད་འདུག། འོ་ད་འདི་ཚོ་ལོ་རྒྱུས་ཐུང་ཐུང་ཐུང་ངུ་ཙམ་ཅིག་རེད། ད་འདི་ཚོ་ཐམས་ཅད་དེ་དེ་ལྟ་བུ་ཅིག་ཏོག་ཙམ་ཏོག་ཙམ། ད་འདི་ཚོ་བོད་ཀྱི་གསོ་བ་རིག་པ་ལོ་ཆུང་བ་ཚོ་གི་དེ་འདི་ཚོ་ཏོག་ཙམ་ཏོག་ཙམ་ཤེས་དགོས་ཀྱི་འདུག་བ། ད་འདི་ཚོ་ཐམས་ཅད་དེ་ང་རང་ཚོ་ཁྱེད་རྣམ་པ་དེ་མ་འོངས་པ་བོད་ཀྱི་གསོ་བ་རིག་པ་དེ་དེ་ནས་རྐང་འཛིན་གྱི་ནུས་པ་དེ་ད་ཁྱོད་རང་ཚོ་རེད། དེ་ཁྱོད་རང་ཚོ་གིས་ད་འདི་ཚོ་ཐམས་ཅད་དེ་ཏོག་ཙམ་ཏོག་ཙམ་ཤེས་དགོས་རེད། དེ་འདི་ཚོ་ཐམས་ཅད་དེ་ཁོ་ང་རང་ཚོ་དེ་ནས་མི་རིགས་ཀྱི་གསོ་བ་རིག་པ་ཅིག་ཡིན་དུས། འདི་ཚོ་ཐམས་ཅད་དེ་དེ་སྔར་གྱི་གཞུང་རྙིང་པ་དེ་ཚོ་ག་རེ་ག་རེ་འཁོད་ཡོད་མིན་སྐོར་དང་། ད་འདི་ཚོ་ཐམས་ཅད་དེ་རྗེས་མ་རེ་གོང་དུ་མ་འོངས་པ་ལ་དེ་ཚོ་ཞིབ་འཇུག་བྱས། དེ་ནས་འཕེལ་རྒྱས་གཏོང་དེ་འདྲ་བོ་བྱས་སོང་ན། དེ་ནས་རྒྱ་གར་གྱི་ང་རང་ཚོ་དེ་བོད་ཀྱི་གསོ་བ་རིག་པ་དེ་ཉམས་པ་སོར་ཆུད་དང་མི་ཉམས་གོང་འཕེལ་དགོས་ཟེར་ནས་དེ་ནས་འབོད་སྐུལ་བྱས་བསྡད་ཡོད་རེད། དེ་འདི་ཚོ་དེ་དེ་འདྲ་བོ་ཅིག་ཐུབ་སོང་ན་དེ་རྒྱ་གར་གྱི་འབོད་སྐུལ་དེ་དངོས་སུ་དེ་ནས་ལག་ལེན་དོན་འཁྱོལ་འདྲ་བོ་ཅིག་ཐུབ་འགྲོ་གི་རེད། བྱས་ཙང་འདི་ཚོ་གི་ཐོག་ལ་དེ་ནས་དུས་རྒྱུན་དེ་ཚོ་ལ་ཞིབ་འཇུག་འདྲ་བོ་བྱས། དེ་ནས་འདི་ཚོ་དཔེ་ཆ་མར་ལྟ་དུས་མི་གཅིག་ག་རེ་ཟེར་བའི་ལྟ་སྟངས་གཅིག་ལ་དེ་ནས་དེ་ག་ཡིན་འདི་ཡིན་མེད་པ་དེ་འདྲ་མ་ལྟ་བ་བྱས། ཨ་ནི་དཔེ་ཆ་ཅིག་ལྟ་དགོས་ན་དེ་ནང་ལ་སོ་སོའི་དོན་དག་འདྲ་པོ་ཅིག་འདི་གནད་ཆེན་པོ་ཅིག་རེད་བསམ་འོང་དེ་ཚོ་ལ་ཨ་ནི་སྨྱུ་གུ་དམར་པོ་ཅིག་གིས་རྟགས་རེ་རེ་བརྗོད། ཨ་ནི་རྒྱབ་ལོགས་དེ་ལ་མ་ཕྱི་ལོགས་དེ་ལ་ཤོག་བུ་འདྲ་པོ་ཅིག་ཁ་ཤས་ཅིག་བཞག་ནས། ཨ་ནི་དེའི་ནང་ལ་ཤོག་གྲངས་དེ་ནང་ལ་དེའི་སྐོར། ཤོག་གྲངས་དེ་ནང་ལ་དེའི་སྐོར་ཟེར་དེ་ཡོད་ཟེར་དེ་འདྲ་པོ་ཐོ་ཅིག་བཀོད་བཞག་ན་རྗེས་མ་རེ་འོང་དུས་དེ་ཚོ་ཅིག་སྟོན་ཆོག་ཆོག་འདྲ་པོ་ཅིག་དེ་ཚོ་གལ་ཆེན་པོ་རེད་འདུག། འོ་དེ་འདྲའི་རྨ་ཁ་ལ་སྐྱེན་སྦྱོར་25འམ། ཡུ་གུ་ཤིང་ཁཎྜ་བྱུག་བྱས། ད་མགོ་ལྕོག་ལ་གྱོ་མོ་འཁུས་པའི་བདུད་རྩི་སུམ་སྦྱོར་བྱས། ད་སྔོན་མ་གི་གཞུང་རྙིང་པ་དེ་ཚོ་ནང་ལ་བྱ་མོ་འཁུས་པའི་བདུད་རྩི་སུམ་སྦྱོར་ཟེར་ག་འདྲ་བྲིས་ཡིན་འདུག། ད་འདི་ཡི་གེ་དེ་མ་དག་རྒྱུན་འཁྱོངས་རེད་འདུག་ལ། དེ་བ་ཡི་བཏགས་བྱ་ང་ཞབས་བྱང་ཟེར། གྱོ་མོ་འཁུས་པའི་བདུད་རྩི་སུམ་སྦྱོར་ཟེར། དེ་ནས་གྱོ་མོ་འཁུས་པ་ཟེར་གི་དེ་ཡ་གི་དེ་ད་ཡི་ག་ཙེ་གི་ཨོ་ད་དེ་ནང་རེད། ད་ལྟ་ས་སྐྱ་རྫོང་གི་ས་སྐྱ་རྫོང་གི་ཁོངས་ལ་གཏོགས་པ་གྱོ་མོ་འཁུས་པ་ཟེར། དེ་གྱོ་མོ་འཁུས་པ་ཡེ་ཤེས་བཟང་པོ་ཟེར། ཨོ་མཁས་པ་ཆེན་པོ་ཅིག་ད་ལྟ་གྱོ་མོ་འཁུས་པ་ཡེ་ཤེས་བཟང་པོ་ཟེར་གྱི་དེ་གི་བདུད་རྩི་སུམ་སྦྱོར་ཟེར་གྱི་དེ་མཛད་པ་པོ་དེ་དེ་གི་འཁྲུངས་ས་དེ་ད་ལྟ་ཡ་གི་མཁར་ཤུལ་འདྲ་པོ་ཅིག་ཁོང་རང་གི་གཟིམ་ཁང་གི་ཤུལ་འདྲ་པོ་ཅིག་མཇལ་ཡ་འདྲ་པོ་ཅིག་འདུག། འོ་བྱས་ཙང་དེ་ཡི་གེ་གཉིས་པ་དེ་ཚོ་སྔོན་མ་གི་ཡི་གེ་གཉིས་པ་དེ་ཚོ་གོང་མའི་བར་གྱི་གསུང་འདྲ་པོ་དང་། དེ་ནས་ཡི་གེ་གཉིས་པ་དེ་ཚོ་གཞུང་གཉིས་པ་དེ་ཚོ་ནང་ལ་གང་ག་ནང་ལ་གྱོ་མོ་འཁུས་པ་ཟེར་བྲིས་ཡིན་འདུག། ད་ཕྱིས་སུ་ལ་སུ་འདྲ་ཅིག་གིས་བྱ་མོ་འཁུས་པ་ཟེར་གྱིས་བྲིས། ད་དེ་གི་རྗེས་སུ་ལ་དེ་ནི་མ་དག་པའི་རྗེས་སུ་ལ་དེ་ནི་མ་དག་ཏུ་རྒྱུན་འབྱམས་འདྲ་པོ་དེ་འདྲས་ཤོར། དེ་རྗེས་མ་དེ་ལ་བྱ་མོ་འཁུས་པ་བྱ་མོ་འཁུས་པ་ཟེར། དེ་ནི་བྱ་འཁུས་བདུད་རྩི་སུམ་སྦྱོར་ཟེར། ད་ལྟ་ཡོངས་གྲགས་འདྲ་པོ་དེ་འདྲ་པོ་ཆགས་འདུག་མ་གཏོགས། དེ་ནི་ཡི་གེ་གཉིས་པ་དེ་ཚོ་ཁུངས་ལྡན་གྱི་ཡི་གེ་གཉིས་པ་དེ་ཚོ་ཚང་མ་ཐམས་ཅད་ནང་ལ་དེ་བ་ཡི་བཏགས་བྱ་ང་ཞབས་བྱང་ཟེར། རྗེས་འཇུག་དེ་ང་ཡོད་པ་དེ་འདྲ་པོ་དེ་རེད་འདུག། ཡི་གེ་ང་རྗེས་འཇུག་མེད་པ་དེ་མ་དག་པ་རེད་འདུག། མ་དག་པའི་རྒྱུ་མཚན་ཅི་རེད་ཟེར་ན། ཡི་གེ་གཉིས་པ་མང་པོ་ནང་ལ་སྔོན་མ་གི་ཡི་གེ་གཉིས་པ་དེ་ཚོ་ནང་ལ་གང་ག་ནང་ལ་ཚང་མ་ནང་ལ་དེ་ནི་ང་དེ་ཡོད་པ་རེད། གཅིག། གཉིས་ནི་ད་ལྟ་ ཇོ་མོ་ཁུག་པ་ཡེ་ཤེས་བཟང་པོ་གདན་ས་དེ་ནང་ལ་ད་ལྟ་ཁོ་རང་ཇོ་མོ་ཁུག་ཟེར། འོ་དེ་ཁ་བྱང་ལ་ཕར་བལྟས་བསྡད་པ་དེ་འདྲ་ཅིག་གི་ཚུལ་ནས་ཁ་ཚུར་བལྟས་ལོག་བསྡད་པ། འོ་དེ་འདྲ་ཅིག་གི་དེ་ལ་ཇོ་མོ་ཁུག་པ་ཡེ་ཤེས་བཟང་པོ་གི་ངོ་མ་གཟིམ་ཁང་དེ་གི་ཞོལ་འདྲ་པོ་ཅིག་ད་ལྟ་བལྟས་ཚེ་ཅིག་རྩིབ་མ་འདྲ་པོ་ཅིག་བལྟས་ཚེ་ཅིག་འདུག་འོ་དེ་འདྲ་ཅིག་ད་ལྟ་ལའང་ཇོ་མོ་ཁུག་བྱང་ཁུག་བྱང་ཁུག་ཟེར་དེ་འདྲ་རེད་མ་གཏོགས་བྱ་ཁུག་ཟེར་མཁན་སུ་གཅིག་མི་འདུག་འོ་དེ་ཡི་གེ་དེ་འདོན་བདེ་བ་དེ་འདྲ་རེད་འདུག་ད་ཇོ་མོ་ཁུག་པའི་བདུད་རྩི་གསུང་སྦྱོར་ཟེར་རྒྱུ་དེ་འདི་ལྟ་བུ་དེ་རེད། རྒྱ་གར་གྱི་པཎ་ཆེན་འབུམ་ཕྲག་གསུམ་པ་ཟེར་རྒྱུ་དེ་དེ་ནས་ཚུར་བོད་ལ་དེ་འདྲ་གྱི་གདན་འདྲེན་ཞུས་ནས། དེ་གཉན་ལོ་ཙཱ་ཟེར་རྒྱུ་དེ། གཉན་ལོ་ཙཱ་ཟེར། ད་ལྟ་ད་ལྷ་ས་ལ་ཕ་ཡུལ་ཡིན་དེ་བ་ཁོང་རྣམ་པ་གིས་ཧ་གོ་གི་རེད་མོད། ད་ཁྱེད་རྣམ་པ་ལྷ་ས་ལ་ཕེབས་མྱོང་འདྲ་མེད་ན་ད་དེ་ནི་ཁྱེད་དེ་ག་ཚད་ཀྱི་མཛུབ་མོ་བཙུགས་བསྡད་པ་འདྲ་པོ་ཅིག་རེད། གཉན་ལོ་ཙཱ་ཟེར་ནས་དེ་ཡ་སྟག་རྩེ་རྫོང་གི་ཡ་གི་ལ་འབྲོམ་སྟོད་ཟེར་ས་ཆ་ཅིག་ཡོད། འོ་དེ་ནང་ལ་དེ་གི་ལུང་པ་གི་འབྲོམ་སྟོད་ཀྱི་མཆོད་རྟེན་ཡོད་ས་དེའི་ཡ་གང་དེ་ལ་གཉན་ལོ་ཙཱ་གི་དེ་སྒྲུབ་ཕུག་ཅིག་ཡོད་རེད། གཉན་ལོ་ཙཱ་ཟེར་དེ་ས་སྐྱ་གི་བླ་མ་ཆེན་པོ་ཅིག་རེད། མགོན་པོ་དགུ་ཟེར་རྒྱུ་དེ་ཚོ་རྒྱ་གར་ནས་ཚུར་གདན་འདྲེན་ཞུས་ཡོད། འོ་དེ་དེ་གི་དེ་དུས་དེ་པཎ་ཆེན་འབུམ་ཕྲག་གསུམ་པ་ཟེར་རྒྱུ་དེ་དེ་ནས་ཚུར་བོད་ལ་གདན་འདྲེན་ཞུས། འོ་དེ་ནས་བོད་ལ་གདན་འདྲེན་ཞུ་གི་འདུག་བོད་ལ་ཕེབས་ནས་དེ་ནས་ཡ་གི་བོད་ལ་ཡུན་རིང་པོ་འདྲ་པོ་དེ་འདྲ་བཞུགས་འདུག་དེ་བཞུགས་ཚེ་རིང་ལ་དེ་ནས་ཇོ་མོ་ཁུག་པ་བདུད་རྩི། ཇོ་མོ་ཁུག་པ་འབྱུང་མེད་ཡེ་ཤེས་བཟང་པོ་ཟེར་རྒྱུ་དེ་གི་དེ་ནས་པཎ་ཆེན་འབུམ་ཕྲག་གསུམ་པ་དེ་ལ་དེ་ནས་ད་ལྟ་གི་བདུད་རྩི་གསུང་སྦྱོར་ཟེར་རྒྱུ་དེ་མིང་དེ་ཁོ་རང་གིས་ཚུར་ཞུས་ནས། ཨེ་ནི་བོད་ལ་གཞི་ནས་ཚུར་སྤེལ་འདུག་ལ། ད་འདི་ལོ་རྒྱུས་འདྲ་པོ་ཅིག་འོ་འདི་ཚོ་བལྟས་བལྟས་ཙི་ཟེར་ན་དེ་ནི་མིང་དེ་ཚོ་གི་ལོ་རྒྱུས་འདྲ་པོ་ཅིག་ཤེས་འགྲོ་གི་རེད་བ། འདི་ཚོ་གལ་ཆེན་པོ་རེད་འདུག་གོ། འདི་ཇོ་མོ་ཁུག་པ་གི་བདུད་རྩི་གསུང་སྦྱོར་དེ་ཁོ་རང་ཕན་ཐོགས་འདྲ་པོ་ཤེས་ན་དེ་རེད་མ་གཏོགས་ད་འདི་དེ་ལོ་རྒྱུས་འདྲ་པོ་ཅིག་དགོས་གི་མི་འདུག་བསམ་ཉན་གི་མི་འདུག་དེ་དཔེར་ན། ཇོ་མོ་ཁུག་པ་གིས་གསེར་བཟང་པོ་སྲང་གསུམ་ཕུལ་ནས་ཨེ་ཚུར་གདམས་པ་དེ་ཞུས་འདུག་འོ་དེ་དེ་ནང་བལྟས་ཚེ་གི་མ་འདུག་ག་དགོས་པ་ཀུན་འབྱུང་ལས། དགོས་པ་ཀུན་འབྱུང་དེ་གོང་མའི་དཀོན་མཆོག་བདེ་ལེགས་ཀྱིས་མཛད་པ་རེད་བ། དྲང་སྲོང་ཆེན་པོ་ཐད་ཀར་གྱིས། འདི་ནི་མགོ་མ་ཚད་མེད་དུ། གསོ་བའི་བདུད་རྩི་གསུང་སྦྱོར་མཛད། ཤིན་ཏུ་ཟབ་པའི་སྡོམ་བཅོས་ཡིན་ཟེར། སྡོམ་བཅོས་ཟེར་རྒྱུ་དེ་ག་རེ། མགོ་མ་ནང་ལ་དེ་ནི་བཅོས་ཐབས་མི་འདྲ་བ་མང་པོ་ཡོད་བ། དེ་ཚོ་ཐམས་ཅད་བྱེད་མི་དགོས་པ་འདི་གཅིག་པོ་གི་དེ་ནི་གཏོང་བཞག་དུས་དེ་ནི་མགོ་མ་དེ་སོས་འགྲོ་བ་དེ་ལྟ་བུ་ཅིག་ཡིན་དུས་སྡོམ་བཅོས་ཟེར། སྡོམ་ཟེར་རྒྱུ་དེ་ད་ག་རེ་ཟེར་གི་རིལ་བུ་འདྲ་པོ་ཅིག་དུམ་བུ་འདྲ་པོ་ཅིག་གཅིག་ཏུ་བྱས་ནས་བཅོས་ཐབས་དེ་མང་པོ་མི་དགོས་པ། མདོར་བསྡུས་ཀྱི་བཅོས་འདི་ལྟ་བུ་བྱས་འགྲོ་དུས་རྨ་དེ་དྲག་འགྲོ་བ། མགོ་མ་དེ་དྲག་འགྲོ་བ་དེ་འདྲ་པོ་ཡིན་དུས་ཤིན་ཏུ་ཟབ་པའི་སྡོམ་བཅོས་ཡིན་ཟེར། འོ་དེ་ལྟ་བུ་ཅིག་གསུངས་པ་རེད། དྲང་སྲོང་ཆེན་པོ་རྒྱུན་ཤེས་ཀྱིས། ཐབས་ཀྱི་མིའི་ཡུལ་དུ་ཡང་། མི་རྣམས་ཀུན་ལ་ཕན་མཛད་པའི། རིམ་གྱིས་གཅིག་ནས་གཅིག་བརྒྱུད་ནས། པཎ་ཆེན་འབུམ་ཕྲག་གསུམ་པ་ལ། མཁས་པ་ཇོ་མོ་ཁུག་པ་ཡིས། གསེར་སྲང་གསུམ་གསུམ་ཕུལ་ནས་ཞུས། དབུས་གཙང་གཉིས་སུ་མགོ་མ་ལ། ཇོ་མོ་ཁུག་པ་མཁས་པ་ཡིས། གྲགས་པ་ཆེན་པོ་གྲགས་པ་ཆེན་པོའི་ཁྱབ་པ་ཡང་། དྲང་སྲོང་མན་ངག་འདི་ལས་བྱུང་ཟེར། འོ་དེ་ལྟ་བུ་ཅིག་གསུངས། ད་འདི་ནང་ལ་དེ་ཚུགས་ཀ་གི་ཤོག་གྲངས་265་དེ་ནང་ལ་དེ་གཟིགས་དགོས་པ་འདྲ། 265་གི་གཤམ་ནས་ཡར་བརྩིས་པའི་ཐེམ་ཕྲེང་གསུམ་དྲུག་དགུ། འོ། ཐེམ་ཕྲེང་10་པ་དེ་ནང་གཤམ་ནས་ཡར་བརྩིས་པའི་ཐེམ་ཕྲེང་10་པ་དེ་ནང་། དངོས་གཞིའི་གོང་མའི་བདུད་རྩི་གསུང་སྦྱོར་ནི། ཚད་མེད་འོད་ཅན་ཆ་དྲུག་ཡོད་པ་ལ་ཟེར། ཚད་མེད་འོད་ཅན་ཟེར་རྒྱུ་དེ་སྐྱོང་བྱེད་ཀྱི་མིང་གི་རྣམ་གྲངས་རེད་བ། ད་ཁྱེད་རྣམ་པ་གི་མཁྱེན། ཁ་ཤས་ཀྱིས་མཁྱེན་གྱི་ཡོད་རེད་ད། དགུང་ལོ་མཐོ་བ་དེ་ཚོ་གིས་ད་ཚང་མ་གིས་མཁྱེན་གྱི་རེད་ད། དགུང་ལོ་ཆུང་བ་དེ་ཚོ་གིས་མཁྱེན་གྱི་མ་རེད་ད། འོ་ཚད་མེད་འོད་ཅན་ཆ་དྲུག་ཡོད་པ་ལ་ཟེར། ཚད་མེད་འོད་ཅན་ཟེར་རྒྱུ་དེ་སྐྱོང་བྱེད་མིང་གི་རྣམ་གྲངས་ཡིན་པར་བྱེད། ཚད་མེད་འོད་ཅན་ཆ་དྲུག་ཡོད་པ། སྒོམ་བྱའི་སྨན་དང་ཉིན་བྱེད་ཆ་རེ་བསྡེབས་ཟེར། ད་སྒོམ་བྱའི་སྨན་དེ་རྩ་ཨ་བ་ཡིན་པར་བྱེད་རེད་བ། རྩ་ཨ་བ་བྱེད། འོ། ཨ་བ་གི་སྒོ་དེ་ག་རེ་བྱེད་ཀྱི་རེད། མིག་གི་སྒོ་དེ་དང་འབྱེད་པ་ཡིན་པ། འོ་རྩ་ཨ་བ་གི་མིག་གསལ་བར་བྱེད་པ་ལ་ཕན་གྱི་ཡོད་བ། ཨ་བའི་བྱང་ཁོག་རྨ་དང་མིག་ལ་ཕན་ཟེར་གསུངས་ཡོད་བ། འོ་སྒོམ་བྱའི་སྨན་དེ་རྩ་ཨ་བ་བྱེད། ཉིན་བྱེད་ཆ་རེ་བསྡེབས་ཟེར། ཉིན་བྱེད་དེ་རྒྱ་མཚར་གྱི་མིང་གི་རྣམ་གྲངས་ཀྱི་མཚར། ཉིན་བྱེད་ཟེར་རྒྱུ་དེ་ཉི་མ་གི་མིང་གི་རྣམ་གྲངས་ཡིན་པ། ད་འདི་མཚན་མོའི་འོད་ཅན་ཟེར་རྒྱུ་དེ་དེ་ནས་ཟླ་བ་གི་མིང་གི་རྣམ་གྲངས་རེད་དེ། ད་འདི་དེ་ལ་རྐྱང་བཞི་དཀར་པོ་ཡིན་པ་ལ་ཟླ་བ་དང་ཆ་མཚུངས་པ་ཡིན་རྒྱུ་དེ་ག་མིང་བྱེད། ཉིན་བྱེད་ཟེར་རྒྱུ་དེ་དེ་ནས་མཚར་གྱི་མིང་། མཚར་དེ་དམར་པོ་ཡིན་པ་དེ་དེ་ནི་ཉི་མ་དེའང་དམར་པོ་ཡིན་པ་ལ་ཆ་མཚུངས་འདྲ་བ་བྱས་ནས་དེ་ནི་དེ་ལྟ་བུ་ཅིག་བཏགས་པ་ཡིན་པ་རེད། འོ་དེ་འདྲ་ཡིན་དུས་མཚན་མོའི་འོད་ཅན་དེ་རྐྱང་བཞིའི་མིང་གི་རྣམ་གྲངས་བྱས། སྒོམ་ཆེན་སྨན་དེ་རྩ་ཨ་བའི་མིང་གི་རྣམ་གྲངས་བྱས། ཉིན་བྱེད་ཟེར་རྒྱུ་དེ་མཚར་གྱི་མིང་གི་རྣམ་གྲངས་བྱས། འོ་ཡ། སྒོམ་ཆེན་སྨན་དང་ཉིན་བྱེད་ཆ་རེ་གདབ། གཞན་གྱིས་མཐོང་ན་འདྲེད་ཀྱི་ནུས་པ་ཉམས་ཟེར། འོ་ད་སྨན་དེ་བཞར་དུས་ལ་སུ་གཅིག་གིས་མཐོང་ན་དེ་ཡག་པོ་མེད་གསུངས། ད་འདྲེད་ཀྱི་ནུས་པ་ཉམས་ཟེར། ད་སྨན་དེ་ནད་དེ་ལ་ཟུག་མི་ཐུབ་པ། འོ་དེ་ནི་སྨན་ནུས་དེ་ཐོན་མི་ཐུབ་པ་ནུས་པ་ཉམས་འགྲོ་གི་རེད་གསུངས། གཞན་ལ་མི་སྟོན་སྔོན་ལ་རང་གིས་བཞར་ཟེར། སྨན་དེ་ག་འདྲ་བཞར་དགོས་ཡོད། འོ་ད་ཁྱོད་རང་གིས་སྦྱར་མ་ག་ཚོད་ག་ཚོད་བྱེད་ཀྱི་ཡིན། དང་པོ་དེ་བཞར་དུས་དེ་མི་ལ་མ་སྟོན་གསུངས། གཞན་ལ་མི་སྟོན་སྔོན་ལ་རང་གིས་བཞར། ལྷན་ཅིག་འདྲེས་ན་གཞན་གྱིས་བརྟགས་ཀྱང་ཆོག་ཟེར། ད་ལྷན་ཅིག་ཏུ་འདྲེས་ཚར་སོང་དེ་ནི་གཞན་མ་གིས་དེ་ནི་བརྟགས་ན་ཆོག་གི་རེད་གསུངས། འོ་ད་འདི་ཚོ་དམ་ཚིག་འདྲ་བོ་ཅིག་རེད། འདི་ཚོ་གི་སེམས་ལ་ཤེས་དགོས་འདུག་འོ། གཞན་ལ་མི་སྟོན་སྔོན་ལ་རང་གིས་བཞར། ལྷན་ཅིག་འདྲེས་ན་གཞན་གྱིས་བརྟགས་ཀྱང་ཆོག་རྩི་བཞིན་བཏགས་ལ་པ་བུ་བཟང་པོ་བླུགས་ཟེར། ཐུག་མགོ་འབྲིང་པོ་ཕྱེད་ལ་ཡོང་བ་དེ། ནམ་ཕྱེད་ཡོལ་ནས་ཆུ་ཡིས་འཕུར་ནས་གཏོང་ཟེར། འོ་དེ་ཕྱིར་ན་ནམ་ཕྱེད་ལ་ཐུན་རེ་རེ་གཏོང་རྒྱུ་དེ་རེད། རྨ་ཚབས་ཆེ་ན་ཉིན་ཕྱེད་ཟས་ཞུའི་དུས། སྔ་མ་བཞིན་དུ་གོང་བཞིན་གཏོང་བའི་ཆ་ཟེར། རྨ་ཚབས་ཆེན་པོ་འདུག་ན་ནི་ཉིན་ཕྱེད་ལ་གཅིག་དང་མཚན་ཕྱེད་ལ་གཅིག་གཏོང་གསུངས། རྨ་ཚབས་ཆེན་པོ་མི་འདུག་ན་ནམ་ཕྱེད་གཅིག་གཏོང་ན་འགྲིག་གི་རེད་གསུངས། ནམ་ཕྱེད་ཡོལ་ནས་ཆུ་ཡིས་འཕུར་ནས་གཏོང་། རྨ་ཚབས་ཆེ་ན་ཉིན་ཕྱེད་ཟས་ཞུའི་དུས། སྔ་མ་བཞིན་དུ་གོང་བཞིན་གཏོང་བར་བྱ། ཕལ་ཆེར་ཉིན་ཞག་ཐུན་རེས་ཆོག་པ་ཡིན་ཟེར། ཕལ་ཆེར་ས་ཉིན་ཞག་གཅིག་ལ་ནི་ཐུན་རེ་རེ་གིས་ཆོག་གི་རེད་དེ། མ་ཆོག་ན་གཉིས་གཏོང་གསུངས། ཉིན་ཕྱེད་གཅིག་དང་མཚན་ཕྱེད་གཅིག་བྱས། འོ་ད་འདི་ཤེས་སོང་དེ་གཞན་མ་མི་ཤེས་པ་ཅི་མེད། འདི་ཚོ་སེམས་ནང་ལ་བཞག་རོགས་བྱེད། འོ་དེ་སྨན་དེ་བཞག་དུས་འདྲ་པོ་ཅིག་གཞན་གྱིས་མ་གོ་མ་མཐོང་བ་བྱེད། སོ་སོ་སོ་མཐོང་ན་འགྲིག་གི་རེད། འདི་ཚོ་ཐམས་ཅད་དེ་སྨན་གྱི་མན་ངག་ཟེར་རྒྱུ་དེ་རེད། འོ་དེ་སོ་སོའི་བཞག་དུས་ལ་སོ་སོ་སྐྱེ་སྒོ་གི་བྱེད། ཕར་འདྲེས་པ་འདྲ་ཅིག་བྱུང་སོང་དེ་མ་མི་ལ་གཞན་ལ་གཏད་བཞག་ན་འགྲིག་གི་རེད་གསུངས། འོ་ད་འདི་ཚོ་ཐམས་ཅད་དེ་མན་ངག་གབ་པ་ཟེར་རྒྱུ་དེ་རེད། ད་འདི་ཚོ་ཐམས་ཅད་ཤེས་ན་དེ་གཞན་དག་ཅིག་ཤེས་མི་དགོས་པ་ཅིག་རེད། འོ་དེ་དེ་ཅིག་བྱས། ད་མགོ་ལྕོག་ལ་གྱོ་མོ་གོས་པའི་བདུད་རྩི་གསུམ་སྦྱོར་བྱས། ད་བདུད་རྩི་གསུམ་སྦྱོར་དེ་དེ་བྱས། རྣམ་དཔྱོད་མགོ་སྨན་རྣམས་ཟབ་ཅིང་ཟེར། ད་རྣམ་དཔྱོད་ཟེར་རྒྱུ་དེ་དེ་ནས་ཁ་སང་གོང་དུ་ལ་དྲན་ཁ་སྐབས་སུ་ལ་ཞུས་པ་ཡིན་པ། སྔ་འགྱུར་རྙིང་མ་ལ་རིག་འགྱུར་བཀའ་མ། ཉེ་བརྒྱུད་གཏེར་མ། ཟབ་མོ་ཆོས་དག་སྣང་གི་ཆོས་སྡེ་གསུམ་ཡོད་པ་རེད། དེ་འདི་ཟབ་མོ་དག་སྣང་གི་ཆོས་སྡེ་ཁོངས་སུ་གཏོགས་པ། དེ་ནས་རྣམ་དཔྱོད་ཀྱི་སྤྲུལ་སྐུ་མི་འགྱུར་རྡོ་རྗེ་ཟེར་ཁ་སང་ཞུས་ཡིན་པ། འོ་སྤྲུལ་སྐུ་མི་འགྱུར་རྡོ་རྗེ་དེ་ལ་དེ་ནས་གཏེར་ཁ་དེ་ལ་རྣམ་དཔྱོད་ཀྱི་རྣམ་དཔྱོད་ཟེར། ད་ཁོ་རང་གི་ཆོས་སྡེ་དེ་ལ་རྣམ་དཔྱོད་ཐུགས་ཀྱི་གཏེར་ཁ་ཞེས་བརྗོད་པ་ཡིན་པ་རེད། ད་རྣམ་དཔྱོད་ཟེར། མི་འགྱུར་རྡོ་རྗེ་གི་དེ་གསུང་འབུམ་དེ་ཚོ་ལ་རྣམ་དཔྱོད་ཐུགས་ཀྱི་གཏེར་ཁ་ཞེས་རྣམ་དཔྱོད་ཞེས་བཏགས་དགོས་པའི་རྒྱུ་མཚན་ཅི་རེད་ཟེར་ན། ནམ་མཁའ་ནས་དེ་ནས་སངས་རྒྱས་བྱང་སེམས་ཀྱི་ཞལ་དངོས་སུ་གཟིགས་ནས་ཁོ་རང་ལ་གདམས་པ་གནང་བ་ཅིག་ཡིན་དུས། དེ་ནས་ཆོས་སྡེ་དེ་ལ་རྣམ་དཔྱོད་ཐུགས་ཀྱི་གཏེར་ཁ་ཞེས་དེ་ནས་མཚན་དེ་ལྟ་བུ་གསོལ་བའི་རྒྱུ་མཚན་ཡང་དེ་ཡིན་པ་རེད། རྣམ་དཔྱོད་མགོ་སྨན་རྣམས་ཟབ་ཅིང་ཟེར། ད་རྣམ་དཔྱོད་ཀྱི་མགོ་སྨན་རྣམས་དེ་ནས་ཤིན་ཏུ་ཟབ་པོ་ཡོད་རེད་གསུངས། ད་རྣམ་དཔྱོད་ཀྱི་དེ་མི་འགྱུར་རྡོ་རྗེ་གི་གསུང་འབུམ་དེ་ཚོ་ནང་པོད་13ཡོད་རེད་ལ། པོད་13པོད་ཆུང་ཆུང་13ལས་ཡོད་མ་རེད། ད་ལྟ་མི་འགྱུར་རྡོ་རྗེ་གི་གསུང་འབུམ་དེ་ཚོ་དེ་པར་གྱིས་བརྒྱབ་འདུག་གསུང་འབུམ་པོད་ཆུང་ཆུང་13ལ་དངུལ་སྒོར་མོ་300ཙམ་ཅིག་རེད་འདུག་གོ་བསམ་བྱུང་། 300འདྲ་པོ་ཅིག་རེད་འདུག་འདི་ད་ལྟ་མི་འགྱུར་རྡོ་རྗེའི་གསུང་འབུམ་དེ་ཚོ་མ་གི་ནང་ཆེན་གྱི་མི་འགྱུར་རྡོ་རྗེ་གི་དགོན་ལག་དེ་འདྲ་ཅིག་གི་པར་བརྒྱབ་ནས་ལྷོད་ཡ་འདུག་པོད་ཆུང་ཆུང་དེ་འདྲ་13བྲིས་མ་དེ་འདྲ་ཚང་མ་བྲིས་ནས། དེ་ནས་བྲིས་མ་དེ་ཚོ་ཚོན་ཁྲ་བྱས་པར་རྒྱབ་ཡག་པོ་ཅིག་འདུག་པོད་13པོ་དེ་ཆུང་ཆུང་13འདྲ་པོ་ཅིག་འདུག་དེ་ལ་ སྒོར་མོ་300་རེད་ན་ཅིག་300་ལྷག་ཅིག་རེད། འོ་དེ་འདྲ་ཅིག་དགོས་འདུག་འོ་དེ་ད་དེའི་ནང་ལ་དེ་ནི་དྲི་གཏོར་གྱི་གཅོད་འདྲ་པོ་དང་མགོ་སྨན་གྱི་གཅོད་ཐམས་ཅད་དེ་དེ་ནང་ལ་ཡོད་རེད། ད་མགོ་སྨན་གྱི་མགོ་གི་སྨན་དེ་འདྲ་དེ་ནི་12་རེད་ན་13་རེད་ན་ཅིག་འདུག་འོ་དེ་གནམ་ཆོས་མགོ་སྨན་ནང་ཟབ་ཅིང་ཅན། འོ་ད་གནམ་ཆོས་མགོ་སྨན་དེ་ནང་ལ་བཞུགས་ཡོད་པ་རེད། བདུད་རྩི་སུམ་སྦྱོར་བཅོས་མས་ཀྱང་ཚབས་ཆུང་བ་ལ་ཕན་ཅེས། ད་བདུད་རྩི་སུམ་སྦྱོར་བཅོས་མ་ཟེར་རྒྱུ་དེ་ཡོངས་གྲགས་ཀྱི་ང་རང་ཚོ་བདུད་རྩི་སུམ་སྦྱོར་བད་ཀན་གྱི་ཕོ་ནད་ཀྱི་ནད་ལ་ཕན་པར་བྱེད་པ་བདུད་རྩི་སུམ་སྦྱོར་དེ། དེ་ནས་ཅོང་ཞི་ཆ་གསུམ་གྱི་ཀྲི་ཡང་ཀུ་ཆ་གཉིས་ཀྱི་མར་ནུ་ཆ་གཅིག་བསྡེབས་པའི་ཡོངས་གྲགས་ཀྱི་ཕོ་མཆིན་གྱི་ནད་སེལ་བའི་བདུད་རྩི་སུམ་སྦྱོར་དེ་ལ་དེ་བདུད་རྩི་སུམ་སྦྱོར་བཅོས་མ་ཞེས་མིང་བཏགས་པ་རེད། ད་འདི་གི་ཕན་ཡོན་དེ་ནང་ལ་གཙོ་ཆེ་བ་ཕོ་མཆིན་གྱི་ནད་སེལ་བ་མ་ཚད་ནས་དེ་ནས་མགོ་ལྕགས་ལ་ཕན་ཟེར་གསུངས་ཡོད་པ། རུས་ལྕགས་ལུས་སུ་འཛུལ་བར་བྱེད་ཟེར་བས། འོ་རུས་ལྕགས་ལུས་སུ་འཛུལ་བར་བྱེད་ཟེར་གསུངས་ཡོད་པ། འོ་ད་འདི་གཙོ་ཆེ་བ་དེ་དེ་ནས་ཕོ་བ་དང་མཆིན་པ་གི་ནད་རེད། དེ་ལ་ཕན་པ་མ་ཚད་ནས་ཨ་ནི་རུས་པ་ཆག་པ་ལ་ཕན་ཟེར་གསུངས་ཡོད་པ། འོ་དེ་འདྲ་ཡིན་དུས་ད་འདི་ལ་བདུད་རྩི་སུམ་སྦྱོར་བཅོས་མ་ཞེས་བརྗོད་དགོས་པའི་རྒྱུ་མཚན་འདྲ་པོ་ཅིག་ད་དེ་བདུད་རྩི་སུམ་སྦྱོར་བཅོས་མ་ཞེས་བརྗོད་པའི་རྒྱུ་མཚན་འདྲ་པོ་དེ་ག་འདྲ་རེད་ཟེར་ན། མགོ་བོ་སོགས་ཀྱི་རུས་ཆག་སྐབས། གྱོ་མོ་ཁུ་བའི་བདུད་རྩི་སུམ་སྦྱོར་མགོ་ཤུན་ལ་དམིགས་སུ་འགྲོ་བའི་སྒོས་ཀྱི་གཉེན་པོ་ཡིན་པས། དེ་ལ་བདུད་རྩི་སུམ་སྦྱོར་མཆོག་ཅེས་དོན་ཐོག་ཏུ་གོ་དགོས་པ། འཇོག་གནང་མཛད་པ་ཟེར་ན་འདྲ། གོ་དགོས་པ་ཟེར་ན་འདྲ། ཡོངས་གྲགས་ཀྱི་བདུད་རྩི་སུམ་སྦྱོར་རུས་ཆག་གི་གཉེན་པོར་འགྲོ་བ་ཙམ་ལས་སྒོས་ཀྱི་གཉེན་པོ་མིན་སྟབས་དེ་ལ་བདུད་རྩི་སུམ་སྦྱོར་བཅོས་མ་ཞེས་འོ་གསུངས་པ་དེ་ལྟ་བུ་ཡིན་པས། ད་འདི་ད་རེས་དེ་བདུད་རྩི་སུམ་སྦྱོར་དེ་འགྲོ་ས་དེ་མགོ་ལྕགས་སྐབས་ལ་རེད་བ། མགོ་ལྕགས་ཀྱི་སྐབས་ལ་ཡིན་དུས་དེ་འདི་གཉེན་པོ་མཆོག་དེ་འདི་མ་ཡིན་པ་རེད། གཉེན་པོ་མཆོག་དེ་ད་ལྟ་གོང་དུ་ཞུས་པ་གྱོ་མོ་ཁུ་བ་ཡེ་ཤེས་བཟང་པོ་གིས་པཎ་ཆེན་འབུམ་ཕྲག་གསུམ་པ་ནང་ནས་ཞུས་པ་དེ་ནས་བདུད་རྩི་སུམ་སྦྱོར་དེ་མཆོག་ཏུ་གྱུར་པ་དེ་ཡིན་པ་དོན་ཐོག་ཏུ་གོ་དགོས་པའི་ཆེད་དུ་ཡིན་པ་རེད། འདི་དེ་མགོ་ལྕགས་སྐབས་སུ་ལ་དེ་ནི་ད་ལྟ་ང་རང་ཚོ་ཅོང་ཞི་དང་ཀྲི་ཡང་ཀུ་དང་མར་ནུ་གསུམ་བསྡེབས་བཞག་པ་དེ་དེ་ནི་བདུད་རྩི་སུམ་སྦྱོར་དེ་ད་བཅོས་མ་མ་གཏོགས་དེ་ནི་མཆོག་དེ་མིན་པ་ཡིན་པ་དེ་ལ་བདུད་རྩི་སུམ་སྦྱོར་བཅོས་མ་ཞེས་གསུངས་པའི་རྒྱུ་མཚན་དེ་ལྟ་བུ་ཅིག་ཡིན་པ་རེད་འདུག་ངག་ཏི་ཏི་ཀ། དེ་ནས་ཅི་ཟེར་གོ། གནམ་ཆོས་མགོ་སྨན་ཟབ་ཀྱི་བདུད་རྩི་སུམ་སྦྱོར་བཅོས་མས་ཀྱང་ཚབས་ཆུང་བ་ལ་ཕན་ཟེར། ད་མགོ་ལྕགས་ཚབས་ཆུང་བ། ད་མགོ་ལྕགས་ཚབས་ཆེ་བ་དང་ཚབས་ཆུང་བ་གཉིས་ཡོད་ར། མགོ་ལྕགས་ཚབས་ཆེ་བ་དེ་ཚོ་ཡིན་ན་དེ་ནི་ཀླད་པ་ཟེར་རྒྱུ་དེ་ཤིན་ཏུ་ཉེན་ཆེན་པོ་ཡིན་པ། དབང་པོ་ཡུལ་ལ་འཆར་བར་བྱེད་པའི་ས། ཀླད་པ་ལ་སོགས་རྩ་ཕྲན་500ས་བསྐོར་ཟེར་གསུངས་ཡོད་བ། རྩ་དཀར་ཐམས་ཅད་ཀྱི་གཞི་རྟེན་ལྟ་བུ་དེ་ཡིན་དུས་ད་འདི་དེ་ནས་མགོ་ལྕགས་ཚབས་ཆེ་བ་ལ་དེ་ནས་བདུད་རྩི་སུམ་སྦྱོར་གྱི་ཕན་པ་དང་ཚབས་ཆུང་བ་ལ་དེ་བདུད་རྩི་སུམ་སྦྱོར་བཅོས་མ་དེ་ཕན་པ་ཡིན་པ་རེད། ཚབས་ཆུང་བ་ལ་ཕན་ཆེ། སྔགས་ཏི་ཏི་ཀ་ན་ཡ་མོ་ཟབ་ཟེར། སྔགས་ཏི་ཏི་ཀ་ན་ཡ་མོ་ཟབ་ཟེར། ད་འདི་ང་ཚོ་ཡོངས་ཀྱིས་འདི་ཡིན་གཅིག་མིན་གཅིག་ཚིག་དོན་དེ་ཅིག་ཤེས་དགོས་པ་ཅིག་རེད་འདུག་ད་སྔགས་ཏི་ཏི་ཀ་ན་ཡ་མོ་ཟེར་རྒྱུ་དེ་ལྷ་དབང་ཕྱུག་ཆེན་པོའི་སྒོ་ནས་རྨ་ཡི་ཉེས་སྐྱོན་འཇོམས་པར་བྱེད་པའི་སྔགས་དེ་ལ་དེ་ནས་འདི་འཇམ་མགོན་ཀོང་སྤྲུལ་རིན་པོ་ཆེ་སྔགས་ཏི་ཏི་ཀ་ན་ཡ་མོ་ཟབ་བོ་ཟེར། འོ་ད་ནི་སྔགས་ཏི་ཏི་ཀ་ན་ཡ་མོ་ཟེར་རྒྱུ་དེ་ལྷ་དབང་ཕྱུག་ཆེན་པོའི་སྒོ་ནས་རྨ་ཡི་ཉེས་སྐྱོན་འཇོམས་པར་བྱེད་པའི་སྔགས་དེ་ལ་ཅིག་གོ་དགོས་འདུག་དེ་ཡིན་པའི་ཤེས་བྱེད་འདྲ་པོ་དེ་མན་ངག་ལྷན་ཐབས་ཀྱི་རྨ་དཔྱད་གསོ་བའི་ལེའུ་ལས། ཡང་ན་ཟབ་མོ་སྔགས་ཀྱི་སྤྱོད་པ་ལ། དང་པོ་སྔགས་ཀྱི་དྲི་ཆུ་བར་པ་ཡིས། རྨ་བཀྲུས་དར་གྱིས་བཅིངས་ལ་ཕུས་གདབ་བྱ། རང་ཉིད་དབང་ཕྱུག་དངོས་ཤར་ཞལ་གཅིག་པ། ཕྱག་གཡས་ཏྲི་ཤཱུལ་གཡོན་པས་མེ་ལོང་བསྣམས། སྤྱན་གཉིས་ཚ་གྲང་ནད་ལ་འདི་བསྒོམས་ལ། རི་ནགས་ཆེན་པོའི་ངང་དུ་རང་གཅིག་པུས། ལས་ངན་འཁྲི་ཤ་ལས་ལ་བྱ་བའི་དུས། རང་ཉིད་བསྐྱེད་རིམ་བརྟན་ལ་སྔགས་བཟླས་ནས། དེ་ནག་ཏྲི་ཤཱུ་ལ་དགོངས་ནད་པ་ཡི། འདོམས་ནས་ཡར་ལ་བདེ་ཞིང་བདེ་དཀར་པོ། སྲིད་པོར་མེ་སྤོར། སྒོམ་ལ་ཁྲག་ཡང་བདེ། དེ་ཡི་བགེགས་རིགས་ཕམ་ཐབས་བྲལ་བར་བསམ། ཏི་ཏི་ཀ་ན་ཡ་མོ་ཞེས་པ་500་བཟླས། བཟླས་ཏེ་བཟླས་པའི་དེ་ལྷ་ཡི་སྲས་དང་སྔགས་སྲས་བསྲུང་བར་བསམ། ཁ་ཟས་ཚྭ་དང་ཉལ་པོ་སྤོང་བ་དང་། རྟེན་འབྲེལ་ཟན་གྱི་རྨ་ལ་བསྒྲེས་ཏེ་བསལ། འོ་ད་དེ་རེད་ལ། ད་འདི་དེ་སྔགས་དེ་དཔེ་མི་སྲིད་པ་ཞིབ་པོ་ཡིན་གསུངས། དེ་སྔགས་ཀྱི་དེ་ཕན་ཡོན་དེ་ཞབས་དེ་ལ་ ཚུལ་བཞིན་ཉམས་བླངས་སྙིང་རྗེར་བཤགས་པ་དང་། ཀླད་པ་ལྦུ་བ་མ་ཡིན་རྨ་རིགས་ཀུན། གསོ་བྱེད་དབང་ཕྱུག་ཆེན་པོའི་མན་ངག་སྟེ། ཤར་ཕྱོགས་ནད་རྒྱུད་ཟབ་པའི་མཐར་ཐུག་ཡིན་ཟེར་འོ་གསུངས་འདུག་ག། སྙིང་གཤགས་སོང་བ་འདྲ་པོ་དང་ཀླད་པ་ལྦུ་བ་མ་ཡིན་པ་ཐམས་ཅད་ལ་དེ་ནི་རྨ་རིགས་ཀུན་ལ་དེ་ནི་མཆོག་ཏུ་ཕན་པ་ཡིན་གསུངས། སྙིང་གི་དཀྱིལ་ནས་མཚོན་གྱིས་གཤགས་པ་འདྲ་པོ་དང་ཀླད་པ་མར་ས་ལ་བོར་སོང་བ་དེ་འདྲའི་མ་ཡིན་པའི་རིགས་དེ་ལ་རྨ་རིགས་ཀུན་ལ་དེ་ནི་ཕན་པ་བྱེད་པའི་མན་ངག་ཆེན་པོ་ཡིན་ཟེར། འོ་ད་འདི་མ་མ་ཐམས་ཅད་དེ་འདི་སྔགས་ཀྱི་སྒོ་ནས་བཅོས་ཐབས་རེད་དེ། ད་འདི་ཀོང་སྤྲུལ་རིན་པོ་ཆེ་ཟིན་བྲིས་ནང་ལ་འདི་སྔགས་དེ་དེ་ཀ་ན་ཡ་མོ་ཟབ་ཟེར་གསུངས་རེད་བ། སྔགས་དེ་དེ་ཀ་ན་ཡ་མོ་ཟབ་ཟེར་དགོས་དུས་ད་སྔགས་དེ་དེ་ཀ་གི་དོན་གྱི་ང་ཚོས་ཡིན་གཅིག་མིན་གཉིས་གོ་དགོས་པ་རེད། འོ་དེ་ཡིན་དུས་སྡེ་སྲིད་རིན་པོ་ཆེ་གིས་སངས་རྒྱས་རྒྱ་མཚོ་གི་ལྷན་ཐབས་ནང་ལ་ག་འདྲས་གསུངས་འདུག། ད་འདི་ལས་ཞིབ་པ་མཁྱེན་འདོད་ན་དེ་མོ་མི་རབས་པ་བློ་བཟང་ཆོས་གྲགས་ཀྱི་མན་ངག་བཀའ་རྒྱ་མའི་མཚོན་མའི་སྐབས་སུ་ད་རུང་དེ་ལས་གསལ་ཟེར་གྱི་འཁོད་ཡོད་ལ། དེ་འདི་ཚོ་ལ་ཅིག་གཟིགས་ན་དེ་ཧ་གོ་གི་རེད། འདི་ཚོ་ཡིན་གཅིག་མིན་གཉིས་ཅིག་ཤེས་ཀྱི་རེད་གོ། ད་ང་རང་ཚོ་ཀོང་སྤྲུལ་རིན་པོ་ཆེ་ཟིན་བྲིས་ཁྲིད་ཡོད་རེད་བ། ཟིན་བྲིས་ཁྲིད་དུས་ད་འདི་ཚོ་གི་སྔགས་དེ་ཚོ་ལག་ལེན་བྱས་ན་འདྲ་མ་བྱས་ན་འདྲ། འདི་ཚོ་ཡིན་གཅིག་མིན་གཅིག་ཅིག་མ་ཤེས་ན་དེ་ཀོང་སྤྲུལ་རིན་པོ་ཆེ་གི་ཟིན་བྲིས་དེ་འགག་འགྲོ་གི་རེད། འོ་དེ་སྔགས་དེ་དེ་ཀ་ན་ཡ་མོ་ཟེར་གྱི་དེ་དེ་ཟབ་གསུངས་པ་རེད། ད་ཟབ་པའི་དོན་དེ་ག་རེ་ག་རེ་ག་འདྲའི་ཟབ་པོ་རེད། སུས་ཟབ་པོ་རེད་གསུངས་པ་རེད། ཨ་ནི་དེ་ཚོ་ཐམས་ཅད་ང་རང་ཚོ་རྒྱབ་རྟེན་གྱི་ལུང་གཅིག་ཡིན་གཅིག་མིན་གཉིས་དགོས་པ་རེད། དེ་ཚོ་གཅིག་ཤེས་སོང་ན་ཨོ་འདི་དབང་ཕྱུག་ཆེན་པོ་གི་ལུགས་ཅིག་ཡིན་སོང་། ཕྱི་རོལ་དབང་ཕྱུག་ཆེན་པོ་དེ་ཕྱི་རོལ་གྱི་ལྷ་ཅིག་ཡིན། དེ་ནང་པ་གི་སངས་རྒྱས་པ་གི་གསུང་ནང་མ་རེད་དེ། དེ་ཕྱི་པ་གི་ལྷ་དབང་ཕྱུག་ཆེན་པོ་ཁོ་ནས་རྨ་ཡི་ཉེས་སྐྱོན་འཇོམས་པར་བྱེད་པ་གི་དེ་ནས་སྔགས་དེ་འདྲ་ཅིག་ལ་གོ་གི་ཡོད་སོང་། འདི་སྡེ་སྲིད་རིན་པོ་ཆེ་གི་ལྷན་ཐབས་ནང་ལ་དེ་འདྲ་བ་ཅིག་བཤད་ཡོད་སོང་། འོ་དེ་ནི་འདི་ཁོ་རྨ་ལ་ཕན་པའི་རྒྱུ་མཚན་འདྲ་པོ་དེ། ཚུལ་བཞིན་ཉམས་བླངས་སྙིང་རྗེར་བཤགས་པ་དང་། ཀླད་པ་ལྦུ་བ་མ་ཡིན་རྨ་རིགས་ཀུན། གསོ་བྱེད་དབང་ཕྱུག་ཆེན་པོའི་མན་ངག་སྟེ། ཤར་ཕྱོགས་ནད་རྒྱུད་ཟབ་པའི་མཐར་ཐུག་ཡིན་ཟེར། འོ་རྒྱ་གར་ཤར་ཕྱོགས་ནས་བརྒྱུད་པའི་ཟབ་པའི་མཐར་ཐུག་ཡིན། འོ་དེ་འདྲ་ཅིག་གསུངས་ཡོད་སོང་། བསམ་བསམ་གྱིས་དེ་འདྲ་ཅིག་ང་ཚོས་ཡིན་གཅིག་མིན་གཉིས་ཁོ་ལག་ལེན་ཐེབས་མི་ཐེབས་ཟེར་རྒྱུ་དེ་ལོགས་ཀ་རེད། དེ་ཡིན་དུས་འདི་ཡིན་གཅིག་མིན་གཅིག་གི་འཇམ་མགོན་ཀོང་སྤྲུལ་རིན་པོ་ཆེ་གིས་ད་འདི་སྔགས་ཏེ་ཏེ་ཀ་ན་ཡ་མོ་སྭཱ་ཟེར་རྒྱུ་དེ། འོ་དེ་ནས་འདི་ན་ཡ་ཟེར་རྒྱུ་དེ་ཡ་བཏགས་དེ་རིང་རྐྱང་འདྲ་པོ་ཅིག་ཀློག་ན་འགྲིག་གི་རེད་ལ། སྔགས་ཏེ་ཏེ་ཀ་ན་ཡ་མོ་སྭཱ་ཟེར། འོ་དེ་འདྲ་ཡ་རང་ཡ་སྒྲ་རང་དང་དེ་འདྲ་ཅིག་ཀློག་གི་མ་རེད་ཅེས་ཟེར། ཡ་དེ་བ་རིང་རྐྱང་འདྲ་པོ་ཅིག་བྱས་ནས་དེ་ཀློག་ཡག་ན་འགྲིག་གི་རེད། འོ་དེ་རྒྱུ་མཚན་འདྲ་པོ་དེ་འདྲ་པོ་རེད། ད་འདི་ལས་ད་རུང་འདི་ལས་རྒྱས་ཙམ་འདྲ་པོ་གསལ་ཙམ་འདྲ་པོ་ཅིག་གཟིགས་མཁྱེན་འདོད་ན་དེ་ནི་དར་མོ་མི་རམ་པ་གི་མན་ངག་བཀའ་རྒྱ་མ་གི་མཚོན་མ་གི་སྐབས་སོགས་ལ་དེ་ལས་གསལ་ཙམ་ཅིག་འདུག་ལ། འོ་དེ་ཁྱེད་རྣམ་པ་གཟིགས་རོགས་བྱས། དེ་འདི་ལུང་གཅིག་ཡོད་དུས་དེ་གཉིས་ཀ་དུ་གྲངས་མེད། ད་རུང་འདི་ལས་དར་མོ་མི་རམ་པ་གི་གསུང་དེ་ཏོག་ཙམ་ཅིག་གསལ་ཆེ་བ་འདྲ་པོ་ཅིག་འདུག་སྟེ། དེ་ནི་འདི་སྡེ་སྲིད་རིན་པོ་ཆེ་གི་དེ་གི་ལུང་གཅིག་བཀོད་ཚར་འགྲོ་དུས་དེ་ནི་དེ་གཉིས་ཀ་བཀོད་ན་ཏོག་ཙམ་མང་དྲགས་པ་སྐྱོན་འདྲ་པོ་ཅིག་འདུག་དེ་གཅིག་ལས་བཀོད་མེད། འོ་དེ་གི་དེ་འཇམ་མགོན་ཀོང་སྤྲུལ་རིན་པོ་ཆེ་གི་གསུང་དེ་དེ་ནི་དེ་ག་འདྲ་ཡིན་མིན་སྔགས་ཀྱི་བཅོས་ཐབས་དེ་ག་འདྲ་ཡིན་མིན་སྐོར་དེ་དེ་ནི་གསལ་པོ་འདྲ་པོ་ཅིག་ཆགས་འགྲོ་གི་འདུག་དེ་བྱས། འབྲི་ལུགས་ཐེག་དམན་སྤྱི་ལ་འགྲོ་ཟེར། ད་འབྲི་ལུགས་ཐེག་དམན་ཟེར་རྒྱུ་དེ། དེ་ནས་འབྲི་གུང་རིག་འཛིན་ཆོས་ཀྱི་གྲགས་པ་གི་སྐུ་ཡི་བླ་སྨན་དང་ཞལ་སློབ་ཀྱི་སྐྱེས་མཆོག་འབྲི་གུང་ཀརྨ་རིན་ཆེན་རྒྱ་མཚོ་ཟེར་རྒྱུ་དེ་གི་དེ་ནས་མཛད་པ་དེ་ལྟ་བུ་ཅིག་རེད། ད་འདི་དེ་ཞིབ་ཕྲ་ཀློག་མི་དགོས་པ་བྱས། འོ་འདི་འབྲི་གུང་རིག་འཛིན་ཆོས་ཀྱི་གྲགས་པ་དེ་ཁོ་རང་གི་སློབ་མ་རེད་ལ། ཁོ་རང་གི་བླ་སྨན་པ་རེད། འོ་ཀརྨ་རིན་ཆེན་རྒྱ་མཚོ་ཟེར་གྱི་དེ་གི་མཛད་པ་ཡིན་པ་རེད། འདི་ནང་ལ་ཚིག་གཅིག་གཉིས་ཙམ་ད་རུང་ཏོག་ཙམ་ཁྱེར་བདེ་བ་འདྲ་པོ་ཅིག་འདུག་འོ་ད་འདི་ལས་མེད་ཟེར་གསུངས་ལ། འདི་ལས་གཞན་དུ་གབ་ཁུངས་ཡོད་རེད་དེ། འདི་ཕྱིའི་སྐྱབས་མགོན་དཀོན་མཆོག་དཔང་པོ་ཆེ། དེ་ཕྱིར་ཐུགས་ཀྱི་དཀྱིལ་དུ་སྦས་པར་ཞུ་ཟེར། འོ་ད་འདི་རྨ་སྨན་དེ་དཔེ་མི་སྲིད་པ་ཟབ་པ་གི་མཐར་ཐུག་ཅིག་རེད། ཡང་དེ་འབྲི་གུང་གི་ལུགས་དེ་ནང་ལ་ད་འདི་ཇོ་མོ་གུས་པ་གི་དེ་ཡེ་ཤེས་བཟང་པོ་གི་ལུགས་མང་པོ་ཅིག་དེ་ནང་ཚུར་དྲངས་བཞག་འདུག་འོ་དེ་དེ་བྱས། སྒོ་ལྕགས་ལ་གྱང་མོ་བརྐོས་པའི་བདུད་རྩི་གསུམ་སྦྱོར་གྱི་རྣམ་དཔྱོད་སྒོ་མེད་ནང་ཟད་ཅིང་བདུད་རྩི་གསུམ་སྦྱོར་བཅོས་མེད་ཀྱི་ཚབ་བྱུང་བ་ལ་སྔགས། སྔགས་ཏི་ཏི་ཀ་ན་མོ་ཟབ། འབྲི་ལུང་ཐུན་མིན་ཤེས་ལ་འཕྲོད་ཅེས། ཟླ་གྲམ་རིགས་ལ་བུ་ཏོག་ལྟ་བུ་ཆ་མཉམ་དུ་བཞག་པ་ཁོ་ན་མཆོག་ཡིན་ཅེས། ད་ཟླ་གྲམ་ཟེར་རྒྱུ་དེ་རྟ་ཡི་བརྡབ་པ་དང་། གཡང་ལས་ལྷུང་བ་དང་མཐེ་བོ་ཚུད་པ་དང་རྡོ་དབྱུག་བརྡུངས་པ་ལ་སོགས་པ་ཅན་གྱིས། ཕྱི་ཡི་ཡུལ་འགྲམ་པ་དང་ནང་གི་དོན་དག་གང་རུང་འགྲམ་པ་དེ་ལ་ད་ཟླ་གྲམ་ཞེས་བརྗོད་པ་ཡིན་པས། འོ་ཟླ་གྲམ་གྱི་རིགས་དེ་འདྲའི་གི་རིགས་ལ་ནི་བུ་ཏོག་ད་བུ་ཏོག་དེ་བྱུང་ན། གྱང་གི་སེམས་ཙོག་གི་བུ་ཏོག་དེ་བྱུང་ན་ཡག་ཤོས་རེད། དེ་ལྟར་མ་བྱུང་ན་དེ་ནི་བུ་ཏོག་དེ་ཕྱི་གི་བུ་ཏོག་ག་འདྲ་ཅིག་ཡོང་ན་ད་རུང་བ་ཙམ་གྱི་རེད་ལ། དེ་དང་ལྟ་བུ་ཆ་མཉམ་དུ་བཞག་པ། ད་འདི་ལ་རྟ་བྱང་ཟེར། འོ་རྟ་བྱང་ཟེར་གི་རེད། ད་འདི་བདུད་རྩི་དེ་ཏོག་ཙམ་གྱི་ཚད་དེ་ཏོག་ཙམ་མ་འདྲ་བ་རེད་མ་གཏོགས་མ་མ་དེ་རྟ་བྱང་དེ་མཛད་མཁན་དེ་དེ་ནི་སུ་རེད་ཟེར་ན། གྲུབ་ཆེན་ཨོ་རྒྱན་པ་རིན་ཆེན་དཔལ། འོ་དེ་ཡིན་པ་རེད། འོ་དེ་འདྲ་ཡིན་དུས། དེ་ནི་གྲུབ་ཆེན་ཨོ་རྒྱན་པ་དེ་བོད་ཡུལ་སྒྲུབ་བརྒྱུད་འདྲེན་པའི་ཤིང་རྟ་ཆེན་པོ་བརྒྱད་ཀྱི་ཡ་གྱལ། རྡོ་རྗེ་གསུམ་གྱི་སྙན་བརྒྱུད་ཀྱི་ཆོས་བརྒྱུད་འདྲེན་པའི་ཤིང་རྟ་ཆེན་པོ་གྲུབ་ཆེན་ཨོ་རྒྱན་པ་འོ་རིན་ཆེན་དཔལ་གྱིས་མཛད་པ་ཡིན་པ་རེད། འོ་ད་འདི་ཁྱབ་ཚད་དེ་སྨན་གྱི་ཚད་བཞག་སྟངས་དེ་ཏོག་ཙམ་གྱི་ད་ལྟ་དེ་ཆ་མཉམ་བཞག་པ་རེད། དཔེར་ན་ཆ་མཚོན་བྱས་ན་ལྟ་བུ་རྒྱ་མ་གང་དང་། དེ་ནས་བུ་ཏོག་རྒྱ་མ་གང་ཆ་མཉམ་བཞག་བཞག་པ་ད་དེ་འདྲ་བོ་ཅིག་ཡིན་པ་རེད། ལྟ་བུ་རྒྱ་མ་གང་དོ། དཔེར་ན་རྒྱ་མ་སྨན་རྒྱ་མ་ལྟ་བུ་རྒྱ་མ་གང་དོ་ན་བུ་ཏོག་རྒྱ་མ་གང་བཞག་དགོས་པ། ལྟ་བུ་རྒྱ་མ་དོ་བྱས་ན་བུ་ཏོག་རྒྱ་མ་དོ་བཞག་དགོས་པ་ཡིན་པ། ད་དེ་ལས་ཉུང་ཙམ་བྱས་ན་ལྟ་བུ་སྲང་གང་ལ་བུ་ཏོག་སྲང་གང་བཞག་པ་ཡིན་པ། དེ་ལྟ་བུ་ཅིག་ད་འདི་རེད། འདི་ཞོར་དེ་དེ་མཛད་པ་པོ་དེ་གྲུབ་ཆེན་ཨོ་རྒྱན་པ་རིན་ཆེན་དཔལ་རེད་འདུག་དེ་འདི་ཏོག་ཙམ་ཚད་འདྲ་བོ་ཅིག་ཏོག་ཙམ་མི་འདྲ་བ་དེ་འདྲ་བོ་ཅིག་འདུག་འོ། སྐྱེ་དུས་ཕན་བདེའི་སྙིང་པོ་ལས། གྱང་བུ་བཟང་པོ་ལྷད་མེད་ཐུན་གསུམ་དང་། ལྟ་བུ་ཐུན་གཅིག་བསྡེབས་པ་ཆུ་སྐོལ་དབོར། བརྡབ་དང་གཡང་ལུང་རྡོ་དབྱུག་ཕོག་པ་དང་། དབུགས་མི་ཐོན་པའི་ཁྲག་རླུང་སྟོད་འཚངས་དང་། མ་ཞུ་བ་དང་ཤ་དུག་ཚན་དུག་སོགས། སེལ་བྱེད་འདི་ནི་སྨན་ནད་བརྒྱ་སྨན་གཅིག་ཡིན། ཟབ་གནད་འདི་ནི་ཨོ་རྒྱན་སྙན་བརྒྱུད་ལུགས་ཟེར། འོ་དེ་ལྟ་བུ་ཅིག་གསུངས་འདུག་འོ་འདི་དེ་རྟ་བྱང་ཟེར། དེ་སྨན་རྩིས་ཁང་གི་དེ་ཚོ་རྟ་བྱང་ཟེར། འོ་རྟ་བྱང་ཟེར་གོ་རྒྱུ་མཚན་ཅི་རེད། ད་སྨན་དེ་ནང་ལ་བཞོ་དེ་གཉིས་ལས་མེད་མ་རེད། ལྟ་བུ་དང་། དེ་ནས་གྱང་བུ་དེ་གཉིས་ཡིན་དུས་རྟ་བྱང་ཟེར། འོ་དེ་ལྟ་བུ་ཅིག་བསྡུས་མིང་ལ་དེ་ལྟ་བུ་ཅིག་འབོད་གི་རེད་ལ། འོ་ད་འདི་དེ་བྱས། ད་ཤ་འོག་གསོ་བ་བྱས། ད་ཤ་འོག་གསོ་བ་ཟེར་རྒྱུ་ཤ་འོག་ཟེར་རྒྱུ་དེ་ད་འདི་རྨ་རེད་འགྲོ་དུས་དེ་གི་དེ་ནས་ཚུར་སོས་ཡོང་དུས་དེ་ནས་དེ་གི་ག་རེ་ཟེར་གི་རེད། རྨ་དེ་ཚུར་སོས་ཡོང་དུས་དེ་གི་ཤ་གསར་པ་སྐྱེ་ཡོང་བ་དེ་ལ་ད་ཤ་འོག་ཞེས་བརྗོད་པ་ཡིན་པ་རེད། དེ་ན་ང་རང་ཚོ་མན་ངག་རྒྱུད་ཀྱི་རྨ་གསོ་བའི་ལེའུ་ནང་ལ་ཤ་འོག་རྣམ་གསུམ་ཟངས་མདོག་བླ་མའི་སྐྱེ་ཟེར་ཡང་འདྲ་པོ་ཅིག་ཤ་འོག་རྣམ་གསུམ་ཟེར་གོ་དུས་ཀླད་པའི་སེར་འོག་ཀླད་པའི་ཉེ་འོག་ཀླད་པའི་ཉེ་འོག་རུས་པའི་སེར་འོག་ཤ་ཡི་ཤ་འོག་ཟེར། དེ་ནས་ཤ་དང་རུས་པ་དང་ཀླད་པ་གསུམ་ཀ་ལ་དེ་གསར་པ་བྱེད་གོ་དུས། ཀླད་པའི་ཉེ་འོག་ཟེར་གོ་དུས། དེ་ནས་ཀླད་པ་གསར་པ་བཟོས་ཡོང་བ་དེ་ལ་ཀླད་པའི་ཉེ་འོག་ཟེར། རུས་པའི་སེར་འོག་ཟེར་གོ་དུས་རུས་པ་གསར་པ་དེ་ནས་སྐྱེ་ཡོང་བ་དེ་ཚོ། དེ་ལྷ་བའི་སྦུབས་སུ་ཡུངས་ཀར་གྱི་འབྲུ་གཏོར་བ་ལྟ་བུ་དེ་ཚོ་ལ་གོ་དགོས་པ་ཡིན་པ་རེད། ཤ་ཡི་ཤ་འོག་ཟེར་གོ་དུས། དེ་ནས་ཤ་གསར་པ་ཚོ་སྐྱེ་ཡོང་བ་དེ་འདྲའི་ཤ་འོག་དམར་སེར། བཟོད་སྒོམ་ཆུང་བ་ཐུག་གོ་དུས་ལམ་སང་པ་སྙིང་ནང་ལ་ན་ཚ་འདྲ་གཏོང་ཡོང་མཁན་དེ་ཤ་གསར་པ་སྐྱེ་ཡོང་བ་དེ་འདྲ་པོ་ཅིག་ཡོད་བ། འོ་ཤ་ཡི་ཤ་འོག་ཟེར་རྨ་ཁར་ཚུར་ཤ་གསར་པ་སྐྱེ་ཡོང་བ་དེ། ད་འདིའི་སྐབས་ང་རང་ཚོ་ཤ་ཡི་ཤ་འོག་ཡིན་པ་རེད། ཤ་འོག་ཟེར་གྱི་དེ་དེ་ནས་ཤ་གསར་པ་དེ་འདྲ། འོ་དེ་འདྲ་པོ་སྐྱེ་ཡོང་བ་དེ་ལ་ཤ་ཡི་ཤ་འོག་ཡིན་པ་རེད། ངལ་གསོ་རན་སོང་བ། ཡ་ཡ། ད་སྐར་མ་10་ཅིག་ངལ་གསོ་བྱེད་ཨ། དེ་ནི། ཡ་ཡ་སྐུ་ཚེ་རིང་། ད་ག་ཚོད་རེད། 10་དང་ཕྱེད་ཀ་རེད། 10་དང་ཕྱེད་ཀ་རེད། ཡ་དེ་དེ་དཔེ་ཚེ་ཅིག་ད་མི་སོ་གཡུག་ཤོག་རེད། དེ་ནས་སྐར་མ་5་བཅས་དེ་ནས་ང་ཚོ་མཚམས་བཞག་རེད་བ། ཨ་ཡ་ཡ། ད་དེ་དེ་ཚོ་མར་འགྲོ་ས་སོང་དེ་ནས། ལག་ལེན་ག་ལ་སླེབས་འགྲོ་དུས་ཨ་ནི། ལག་ལེན་ཟེར་གྱི་དེ་མཐོང་རྒྱུ་དངོས་ཀྱི་མ་བྱུང་ན་དེ་ག་ཚོད་བཤད་ན་ཕན་མི་ཐོགས་མི་ཅིག་རེད་ལ། དེ་འདི་ཚོ་ཞེ་པོ་དེ་འདྲ་བཤད་ཡ་ཡོད་མ་རེད། དེ་ང་ཚོ་ན་ཚ་སྐོར་དེ་ཚོ་ད་དེ་ཚོ་བཤད། དེ་སང་ཉིན་གནངས་ཉིན་གཉིས་དེ་བཤད། གནངས་ཉིན་གང་ཉིན་ཕྱེད་ཀྱི་བཤད་ཨེ་ནི་ཚར་འགྲོ་གི་རེད། ཨེ་ནི་ཁྱེད་ཀྱི་ཚོགས་འདུ་འདྲ་བོ་དེ་ཆུ་ཚོད་འཚོགས་དགོས་པས་ན། གནངས་ཉིན་གང་སྔ་དྲོ་དེ་བཤད་ཨེ་ནི་ཕྱི་དྲོ་ཚར་འགྲོ། ཨེ་ནི་ཕྱི་དྲོ་དེ་ལ་ཞུ་བྱེད། སང་ཉིན་གནངས་ཉིན་གཉིས། གཞེས་ཉིན་གང་དེ་ཉི་མ་ཕྱེད་དེ་བྱེད། ཨེ་ནི་ཚར་འགྲོ་གི་རེད། དེ་ནས་ཡང་ཅིག་སྡོད་མི་དགོས་པ་བྱས། དེ་ཚོ་མ་དེ་ངོ་སྤྲོད་ཕ་གི་ངས་དེ་དང་དེ་ཟེར་ངོ་སྤྲོད་འདྲ་བྱས། ཨ་ནི་དེ་གཞན་དག་མེད། འོ་ད་ཤ་འུག་གསོ་བ་ལ་བྱས། ད་ཤ་འུག་གསོ་བ་ཟེར་གོང་དུས་འདི་ནས། ཤ་འུག་ཟེར་གྱི་འདི་དམག་སྒར་གསར་དུ་བྱས་པའི་ཤ། དེ་ནས་དེ་ལ་ཤ་འུག་ཞེས་བརྗོད་པ་ཡིན་པ་རེད། འོ་དེ་ནས་དམག་སྒར་ལ་ཤ་གསར་པ་སྐྱེ་གོང་དུས་དམར་པོ་དམར་པོ་གྱི་དམག་གསར་དེ་འདྲའི་རིལ་རིལ་དེ་འདྲའི་ཆུང་ཆུང་དེ་འདྲའི་བང་རིམ་བརྩེགས་ཡོང་བ་འདྲ་པོ་དེ་འདྲ་ཅིག་སྐྱེ་ཡོང་གི་ཡོད་པ། འོ་དེ་ད་དེ་ལ་ཤ་འུག་ཅེས་བརྗོད་པ་ཡིན་པ་རེད། འོ་ཤ་འུག་གསོ་བ་ལ་སྟག་ཤ་ཐུན་གསུམ་བྱས། ད་འདི་ལྡུམ་བུ་སྟག་ཤ་དེ་རེད། ལྡུམ་བུ་སྟག་ཤ་དེ་ལ་དེ་ནས་སྟག་ཤ་དཀར་པོ་དང་སྟག་ཤ་ནག་པོ་ཟེར་རིགས་མི་འདྲ་བ་གཉིས་ཡོད་རེད། ད་འདི་འདི་དག་གཉན་འཇོམས་པ་གི་སྟག་ཤ་ཡིན་དུས་སྟག་ཤ་ནག་པོ་དེ། དེ་ནས་ཕྱག་ལེན་གྱི་རྒྱུན་ལ་སྟག་ཤ་ནག་པོ་དེ་དགོས་པ་ཡིན་པ་རེད། སྟག་ཤ་ཐུན་གསུམ་བྱས། ཚ་ལ་བྱས། ད་ཚ་ལ་དེ་ལ་ཆུ་དཔྱད་འདྲ་བྱས། ད་འདི་ཚོ་ཚ་ལ་ཆུ་དཔྱད་བྱེད་ཡ་ཁ་སང་གོང་དུ་ཞུས་ཟིན་པ་ཡིན་པ། ཚ་ལ་བྱས། དེ་ནས་གུར་གུམ་དེ་ལ་དེ་ནས་ཁ་ཆེ་གུར་གུམ་དང་བལ་པོ་གུར་གུམ་དང་བོད་གུར་གུམ་ཟེར་ཡོད་རེད། ད་འདིའི་སྐབས་ལ་དེ་ནས་ཁ་ཆེ་གུར་གུམ་བྱུང་ན་ད་ཡག་ཤོས་རེད། དེ་གོ་ཆེ་རེད་ཟེར་ན་རྨ་དེ་ཚོ་མི་འགྲོ་བ་བྱེད་པ། འོ་དེ་ནས་ཁྲག་དེ་ཚོ་ཕྱིར་མི་འདོན་མི་འབྱིན་པ་བྱེད་པ། རྩ་སྡོམ་པ་བྱེད་པ། འོ་དེ་འདྲ་བྱེད། དོམ་མཁྲིས་ཐུན་རེ་བཞག་པ། འོ་ད་དོམ་མཁྲིས་དེ་གའི་རྩ་སྒོ་འགེབས་པར་བྱེད་པ་དང་རྩ་སྒོ་བསྡམས་པར་བྱེད་པ་དང་རྨ་ཡི་ནང་གི་རུ་དེ་དེ་ནས་སྦྱོང་བར་བྱེད་པའི་ཐབས་དེ་ལྟ་བུ་ཡིན། དོམ་མཁྲིས་རྩ་སྡོམ་རུ་གཅོད་ཤ་འུག་ཞེས་ཟེར་གསུངས་ཡོད་པ། དོམ་མཁྲིས་རྩ་སྡོམ་རུ་གཅོད་ཤ་འུག་ཞེས་ཟེར། འོ་དེ་ལྟ་བུ་གི་ནུས་པ་ལྡན་པའི་འདི་ཚོ་ཐམས་ཅད་དེ་སྨན་འདྲ་པོ་དེ་ཚོ་མར་བླུག་ཐེངས་གཅིག་ལ་མགྱོགས་པ་མགྱོགས་པ་བླུག་མ་བཞག་འོ་ད་འདི་ཚོ་ཐམས་ཅད་ཚ་ལ་གཏོང་དགོས་པའི་རྒྱུ་མཚན་ག་རེ། སྟག་ཤ་གཏོང་དགོས་པའི་རྒྱུ་མཚན་ག་རེ། གུར་གུམ་དེ་ལ་གུར་གུམ་དེ་ག་རེ་ཁ་ཆེ་གུར་གུམ་དགོས་ས་རེད་ག་བོད་གུར་གུམ་དགོས་ས་རེད། འོ་ད་འདི། རྨ་ཡི་གི་ཚད་པ་དེ་འཇོམས་དགོས་འདུག་རྨ་ཡི་ནང་གི་ཁྲག་དེ་ཚོ་ཐམས་ཅད་དེ་དེ་ནས་ཕྱི་ལ་མི་འཆོར་བ་དེ་ཅིག་དགོས་དགོས་འདུག་འོ་འདི་ད་རེས་དེ་འོ་དོམ་མཁྲིས་དེ་ཡོད་དུས་ད་འདི་ཁ་ཆེ་གུར་གུམ་གྱི་དགོས་པ་འདུག་བསམ་སོང་གི། དོམ་མཁྲིས་དེ་དོམ་མཁྲིས་གཏོང་བ་ཙམ་གྱིས་ག་གེ་བསམ་མནོ་མི་གཏོང་བ་དེ་འདྲས་མར་བླུག་ཡག་གི་མེད། འོ། དོམ་མཁྲིས་ཀྱི་ཕན་ཡོན་ག་རེ་རེད། དོམ་མཁྲིས་རྩ་སྡོམ་རུ་གཅོད་ཤ་འུག་ཞེས་ཟེར། འོ་དེ་ལྟ་བུ་ཅིག་གསུངས་པ་རེད། རྩ་ཁ་དེ་སྡོམ། རུ་བ་དེ་གཅོད། འོ་དེ་རྨ་དེ་མ་རུལ་ན་ད་རྣག་རྒྱག་གི་མ་རེད་བ། འོ་དོམ་མཁྲིས་རྩ་སྡོམ་རུ་གཅོད་ཤ་འུག་ཞེས་ཟེར། ད་ཤ་འུག་དེ་ཚོ་ཐམས་ཅད་དེ་ཡར་འཕེལ་ཡོང་བ་དེ་འདྲའི་ཐབས་ཡིན་པ། འོ་ད་དེ་ཚོ་བླུག་དུས་མ། དོན་དག་དེ་ཚོ་རེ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 ་གྱིས་མ་བསམ་བློ་གཏོང་ན་དེ་དཀའ་ལས་ཞེ་པོ་ཡོད་མ་རེད། དེ་ཚོ་བསམ་བློ་ཅིག་གཏོང་ན་དེ་རྗེས་མ་རེད་གོ། སྨན་དེ་ག་རེ་ཕན་ས་རེད། དེ་ཞིབ་ཕྲ་ཅིག་སོ་སོའི་དེ་ཉམས་ལེན་བྱེད་དུས་རེད། མི་གཅིག་ལ་ད་སྨན་དེ་ཕན་ཡོན་འདྲ་པོ་ཅིག་ཕར་བཤད་དགོས་ན། འོ་ད་སྨན་འདི་གི་འདི་ཕན་གི་རེད་ཟེར་ཕར་ལམ་སང་ཅིག་བཤད་ཆོག་ཆོག་འདྲ་པོ་བྱུང་རོགས་བྱས་ན་དེ་ཕན་གི་རེད། འདི་ཚོ་ཕར་ཀློག་དུས་ལ་ག་ལེ་ག་ལེ་ཀློག་དེ་ལ་ཚིག་དོན་གཉིས་ཀྱི་ཆ་དེ་ནི་དོན་དག་ག་རེ་ག་རེ་རེད་འདུག་དེ་ཚོ་དེ་བསམ་བློ་གཏོང་ན་དེ་དཔེ་ཆ་ལ་རྒྱས་པ་རེད་གོ་འདུག་འོ་དཔེ་ཆ་ཅིག་ལྟ་དགོས་འདུག་དེ་ཅི་ག་ལེ་ག་ལེ་ཅིག་ལྟ་ན་དེ་ད་དེ་ནང་གི་ཚིག་དོན་གཉིས་ཀ་གི་ཆ་དེ་ དབྱེ་བ་འབྱེད་ཐུབ་པ་དེ་འདྲ་བོ་ཅིག་ཡོང་གི་རེད། དེ་ཡོང་དུས་ཨེ་ནས་དཔེ་ཆ་ལྟ་ཡ་ལ་ཅིག་ཕན་ཐོགས་འདྲ་བོ་ཅིག་ཡོད་པ་དེ་གཞི་ནས་དེ་ཧ་གོ་ཡོང་གི་རེད། དེ་ག་ལ་གོ་ཡ་ཚོར་ཡ་མེད་ཅིག་མ་ལོ་མི་ཆུང་འདྲ་བོ་ཅིག་ཡོང་དེ་དཔེ་ཆ་མ་མིག་གིས་བལྟས་པ་ཙམ་གྱིས་ཅིག་དང་ཀློག་པ་ཙམ་གྱིས་རེད་མ་གཏོགས་དེ་ནི་དོན་གོ་གི་མ་རེད་བ། འོ་དེ་འདྲ་ཡིན་དུས་དེ་གུང་ཐང་བསྟན་པའི་སྒྲོན་མེ་གིས་ག་རེ་གསུངས་རེད་གོ། ནེ་ཙོས་འདོན་པ་ལྟ་བུའི་སྒྱུ་རྩལ་གྱི་བརྗོད་གཞིའི་གནས་ལ་སྒྲོ་འདོགས་མི་གཅོད་པའི་དོན་ལ་བཀག་ཆ་ཞིབ་མོ་བྱས་ཤིག་ཨང་ཟེར་གསུངས་པའི་རྒྱུ་མཚན་ཡང་དེ་ཡིན་པ་རེད། ཐུན་རེ་བཞི་པ་ཞི་དྲག་སྐོར་འདེབས་བྱ་ཅེས། ཤ་རོག་སྐྱོར་ན་བཀའ་དགོངས་སེམས་ཅན་ཐུན་གསུམ་ཅེས། ད་ཤ་རོག་ཟེར་རྒྱུ་དེ་དེ་ནས་དེ་རེག་བྱ་གི་ཚོར་བ་ཉམས་སོང་བ་དེ་འདྲས། ཤ་པགས་ཀྱི་གནས་སོགས་ལ་རེག་བྱའི་ཚོར་བ་ཉམས་སོང་བ་གྱུར་པ་དེ་འདྲ་བོ་ཅིག་ལ་ནི་ཤ་རོག་ཞེས་བརྗོད་པ་ཡིན་པ་རེད། འོ་དེ་རོག་ཟེར་རྒྱུ་དེ་དེ་ནས་ག་རེ་ཟེར་གི་རེད། བེམ་པོ་དང་རྣམ་ཤེས་གཉིས་བྲལ་བར་གྱུར་པ་དེ་ལ་ཁ་བྲལ་བར་གྱུར་པ་དེ་ལ་ཅི་ད་རོག་ཞེས་བརྗོད་པ་ཡིན་པ་རེད། འདི་ལ་ཤ་རོག་ཞེས་བརྗོད་པ་ཡིན་དུས། དེ་ནས་ཤ་པགས་ཀྱི་གནས་སོགས་རེག་བྱའི་ཚོར་བ་ཉམས་པར་གྱུར་པ། དེ་ནས་ཚོར་བ་ཁྱོན་ནས་མེད་པར་གྱུར་པ་དེ་འདྲ་བོ་ཅིག་ལ་ཤ་རོག་ཞེས་བརྗོད་པ་ཡིན་པ་རེད། ད་རུས་རོག་ཟེར་དགོས་དུས་རུས་པའི་གནས་སོགས་ལ་དེ་ནས་རེག་བྱ་གི་ཚོར་བ་ཁྱོན་ནས་མེད་པར་གྱུར་པ་དང་རུས་རོག་ཟེར། ཤ་རོག་རུས་རོག་འོ་ད་དེ་ཚོ་དེ་བརྗོད་དགོས་པའི་རྒྱུ་མཚན་དེ་ཡིན་པ་རེད། འོ་དེ་འདྲ་ཡིན་དུས་ཤ་རོག་ཅེས། ཤ་རོག་སྐྱོར་ན་ཅེས། ད་ཤ་དེ་ཚོ་གི་པགས་པ་གི་མདོག་དེ་འགྱུར་རོ། རེག་བྱའི་ཚོར་བ་དེ་ཉམས། དེ་འདྲ་ཅིག་བྱུང་བ་དེ་ལ་དེ་ནས་ཤ་རོག་ཅེས་བརྗོད་པ་རེད། ཤ་རོག་དེ་མེད་པ་བཟོས་ནས་ད་རེག་བྱའི་ཚོར་བ་དེ་ཉམས་པ་དེ་ཚུར་གསོ་བ་དང་། སྔར་ཤ་པགས་ཀྱི་མདོག་དེ་འགྱུར་སོང་བ་དེ་ཚུར་དེ་ནས་ནད་མེད་བདེ་ཐང་གི་མི་ཡི་གི་པགས་པའི་མདོག་ལྟ་བུ་ཅིག་ཀྱང་འགྱུར་དགོས་པ་ཡོད་ན་དེ་ནི་ཤ་རོག་སྐྱོར་ན་ཟེར། ཤ་རོག་སྐྱོར་ན་བཀའ་དགོངས་སེམས་ཅན་ཅེས། ད་བཀའ་དགོངས་སེམས་ཅན་ཟེར་རྒྱུ་དེ། དེ་ནས་བཀའ་དགོངས་སེམས་ཅན་དང་སེམས་མེད་ཅན་གཉིས་ཡོད་པ་དེ། བཀའ་དགོངས་སེམས་ཅན་ཟེར་རྒྱུ་དེ། ད་ཅན་ལྡན་གཉིས་དེ་བདག་པོ་གི་སྒྲ་ཡིན་པ་རེད། བཀའ་དགོངས་སེམས་ཅན་ཟེར་རྒྱུ་ཅན་ཟེར་རྒྱུ་དེ། ད་བཀའ་དགོངས་མདོ་བཀའ་དགོངས་ནང་ལ་སྲིན་བུ་སོང་བའི་ཤུལ་ལྟ་བུ། དེ་ནས་བུག་པ་དེ་འདྲའི་སེར་པོ་དེ་འདྲ་གི་དེ་སྲིན་བུ་སོང་བའི་ཤུལ་ལྟ་བུ་ཡོད་པ་དེ་ལ་བཀའ་དགོངས་སེམས་ཅན་ཞེས་བརྗོད་པ་ལྟ་བུ། དེ་ལྟ་བུ་བུག་པ་མེད་པ་སྲིན་བུ་སོང་བའི་ཤུལ་ལྟ་བུ་མེད་པ་དེ་འདྲ་བུ་ཅིག་ཡིན་ན་བཀའ་དགོངས་སེམས་མེད་ཞེས། འོ་དེ་ལྟ་བུ་ཅིག་ཡིན་པ་རེད། ཤ་རོག་སྐྱོར་ན་བཀའ་དགོངས་སེམས་ཅན་ཅེས། བཀའ་དགོངས་སེམས་ཅན་ཐུན་གསུམ་ཅེས། དེ་ནས་སྟག་ཤ་བ་ཅེས། སྟག་ཤ་ནག་པོ་ཅེས། ལྡོང་རོས་ཅེས། དེ་ནས་དོམ་མཁྲིས་ཅེས། ས་ལ་ཆུ་སྐྱེས་བྱས་པ་ཅེས། མྱུ་གུ་ཤིང་སྟེ་མྱུ་གུ་ཤིང་གི་མིང་གི་རྣམ་གྲངས་ཅེས། དེ་ནས་ཁུར་མོང་ཅེས། ཆུ་རྩ་ཅེས། ཡུང་བ་ན་ཐུན་རེ་བཞི་པའི་ཕྱེ་མ་ཞིབ་མོ་སྐམ་འདེབས་བྱ། ད་ཁུར་མོང་དེ་ལ། དེ་ནས་ཁུར་མོང་པད་མོའི་ཚལ་པ་དག་ལ་ཕན་ཟེར། དེ་ནས་མེ་ཏོག་སེར་པོ་འཆར་བསྡད་མཁན་དེ་འདྲའི་གེ་སར་དེ། དེ་ནས་སེ་འབྲུ་དེ་འདྲའི་སྟོང་ལྡན་དེ་འདྲ་གི་མེ་ཏོག་སེར་པོ་འཆར་བ་གཅིག་དང་སྔོན་པོ་འཆར་བ་གཉིས་ཡོད་པ། སེར་པོ་འཆར་བ་གཅིག་དང་དཀར་པོ་འཆར་བ་གཉིས་ཡོད། དེ་ནས་དེ་ལ་ཁུར་མོང་ཞེས་བརྗོད་པ་རེད། ད་འདི་ཁུར་མོང་དེ་བཤད་ན་དེ་ནས་མེ་ཏོག་སེར་པོ་འཆར་བ་དེ་ཞལ་ཁྱད་ཀྱིས་གཏོང་དགོས་པ་རེད། ད་དེ་བོང་ཐུང་ཐུང་ཅིག་སྐྱེས་བསྡད་པ་དེ་ལ་སྐྱབས་དང་སྐྱོབ་ཟེར། དེ་ནི་སེར་པོ་དང་དཀར་པོ་འདྲེས་བསྡད་པ་དེ་ལ་སྐྱབས་དང་སྐྱོབ་ཟེར། འོ་དེ་ལྟ་བུ་ཡིན་པ་རེད། ད་ཁུར་མོང་དེ་དེ་མེ་ཏོག་སེ་འབྲུ་སྟོང་ལྡན་སེར་པོ་སྐྱེས་བསྡད་པ། འོ་དེ་ནས་དེ་གི་མེ་ཏོག་དེ་གི་ཡུ་བ་དེ་ཡར་སྐྱེ་དགོས་དུས་དེའི་ནང་ལ་འོ་མ་དཀར་པོ་འདྲ་པོ་དོན་ཡོང་བ་དེ་ལ་འོ་ད་ཁུར་མོང་ཞེས་བརྗོད་པ་ཡིན། དེ་ནས་ཆུ་རྩ་ཅེས། ཡུང་བ་ན་ཐུན་རེ་རེ་བཞི་པའི་ཕྱེ་མ་ཞིབ་མོ་སྐམ་འདེབས་བྱ། ཐུན་མཐར་བསྙེན་བརྡུང་ན། ཐུན་མཐར་བསྙེན་བརྡུང་ན་དང་པོ་དང་ཐ་མའི་སྐབས་སུ་བསྙེན་བརྡུང་ན་བསྙེན་སྨན་སྤྱི་དང་ཁྱད་པར་ཆུང་ངུ་ཁོ་ན་ཟབ་པས་གཏོང་ཅེས། ད་བསྙེན་སྨན་ཟེར་དགོས་དུས་ད་འདིའི་སྐབས་དུ་ལ་དེ་ནས་རྨ་ཡི་བསྙེན་སྨན་གྱི། ད་རྨ་ཡི་བསྙེན་སྨན་འདྲ་པོ་དེ་འདྲ་ཅིག་ཡིན་དུས་འདི་ལ་དེ་ནས་དེ་གི་རིགས་འདྲ་པོ་ཅིག་དངུལ་ཆུ་རིན་ཆེན་18་འདྲ་པོ་དང་། ཡོངས་གྲགས་ཀྱི་དངུལ་ཆུ་18་འདྲ་པོ་དང་། དེ་ནས་ད་ལྟ་གོང་དུ་ཞུས་མ་ཐག་པ་གི་དེ་ནས་གྲོང་པ་རྣམ་རྒྱལ་གྲགས་བཟང་གིས་མཛད་པའི་སྤང་རྩི་12་འདྲ་པོ་དང་། འོ་ད་དེ་ནས་གཉེར་མའི་རིགས་དང་བཅས། ཁྱད་པར་ཆུང་ངུ་ཁོ་ན་གཏོང་བས་ཟབ་ཟེར། དེ་ནི་ཁྱད་པར་དུ་ཕྱི་མ་རྒྱུད་ཀྱི་རིག་པའི་ལེའུ་ནང་གསུངས་པའི་ཆུང་རྐྱེན་ལྔ་པ་ཁོ་ནར་ཟབ་པས་གཏོང་གསུངས། ད་ཁྱད་པར་འཁོར་གར་སྐྱེ་བ། མགོ་བོ་བརྐྱང་མའི་ལྟག་པ་ནས། སོར་མོ་གསུམ་གར་བསྐྱོད་པས་ཟེར། ད་སེན་མོ་གསུམ་བསྐྱོད་དགོས་འདུག་འདི་འདྲའི་བསྐྱོད་དགོས་རེད་ད། དེ་སོར་མོ་གསུམ་རྩེ་མར་བྱས། དེ་ནས་དཔེར་ན་ང་འདྲ་བོ་ཅིག་མོ་ཊ་འདྲ་ཅིག་ནང་ནས་ཟག་ནས་དེ་ས་ག་དེར་ཟག་བསྡད་ཡོད་ན། ད་ཁྱེད་རྣམ་པ་དོ་སྣང་སྨན་པ་འདྲ་ཅིག་ཡོང་དུས་དེ་ཁྱེད་རྣམ་པ་གིས་ད་ག་རེ་བྱེད་ཀྱི་རེད། དེ་ངེད་ཀྱི་མགོ་དེ་ཆག་འདུག་ག་ཆག་མི་འདུག་ཆག་པ་ནང་ནས་ཀླད་པ་ལ་སྐྱོན་འདུག་ག་ཀླད་པ་ལ་སྐྱོན་མི་འདུག་འོ་དེ་འདྲའི་ལྟ་དགོས་འདུག་ད་དེ་སྨན་པ་གིས་མཛུབ་མོ་དང་གུང་མོ་དང་སྲིན་ལག་གསུམ་དེ་སོར་མོ་གསུམ་དེ་རྩེ་མར་བྱས། རྩེ་མར་བྱས་ནས་དེ་འདྲ་བྱས་ནས་ངའི་ཁ་ནང་ལ་དེ་ང་ས་ལ་ཟག་བསྡད་པ་དེ་འདྲ་ཡིན་དུས་དེ་ང་ཁ་ནང་དེ་སོར་མོ་གསུམ་དེ་མཉམ་དུ་ལ་སྨན་པའི་མཛུབ་གུང་སྲིན་ལག་གསུམ་རྩེ་མར་བྱས་ཏེ་ནད་པའི་ཁ་བསྐྱོད་པས་གསུམ་ཀ་ཚུད་ན་ཆག་མེད་པའི་རྟགས་དང་། གཅིག་མ་སོང་ན་ཆག་ཡོད་པའི་རྟགས། གཉིས་མ་སོང་ན་པགས་རྒྱ་ཉམས་པའི་རྟགས། གསུམ་ཀ་མ་སོང་ན་ཀླད་རྒྱ་ཉམས་པའི་རྟགས་ཡིན་པས། དེ་ཕྱི་མ་ཕྱི་མ་དེ་ཤིན་ཏུ་གསོ་དཀའ་བའི་དོན་རེད་བ། ཀླད་པར་སྐྱོན་བྱུང་ད་དེ་དཔེ་མི་སྲིད་པ་དཔེ་སྡུག་པོ་རེད་བ། འོ་དེ་འདྲ་ཡིན་དུས་འདི་ལྟ་བུ་བཏང་གི་རེད་མ། འདི་འདྲའི་ཕར་གསུམ་ཀ་མི་དགོས་དོན་ནི་བཞི་ཀ་བཞི་ཀ་མི་དགོས་ལྔ་ཀ་བཙོས་ན་ག་གེ་འཚོ་བ་སྐྱེལ་ཡོད་མ། ད་འདི་ཡིན་གཅིག་མིན་གཉིས་འདི་རྩེ་མར་བྱས་ནས་འོ་དེ་ཁ་ལ་ཕར་བཅུག་ཁྱད་པར་འཁོར་གར་སྐྱེ་བ། མགོ་བོ་བརྐྱང་མའི་ལྟག་པ་ནས། སོར་མོ་གསུམ་གར་བསྐྱོད་པས། ཐམས་ཅད་ཚུད་ན་ཆག་མེད་པའི་རྟགས་བྱས། ད་གསུམ་ཀ་སོང་ན་ཆག་མེད་པའི་རྟགས་བྱས། གཅིག་མ་སོང་ན་ཆག་ཡོད་པའི་རྟགས་བྱས། གཉིས་མ་སོང་ན་པགས་པའི་གི་པགས་རྒྱ་ཟེར་འོང་དུས། ད་ཀླད་པའི་གི་རྒྱ་དར་དེ་ལ། རྒྱ་དར་སྨུག་ལ་དྭངས་པ་བླ་ཡི་མཚམས། རྩ་ཡི་དྲ་བ་གཏུམས་ནས་གནས་པ་ཡིན་ཟེར། མན་ངག་རྒྱུད་ཀྱི་མགོ་མ་གསོ་བའི་ལེའུ་ནང་གསུངས་ཡོད་བ། འོ་ད་ཀླད་པའི་རྒྱ་དར་ཟེར་རྒྱུ་དེ། དེ་ནས་རྒྱ་དར་སྨུག་ལ་དྭངས་པ་བླ་ཡི་མཚམས་ཟེར། ལ་བ་གི་པགས་པ་སྲན་ཐུང་ཙམ་གྱི་རྩ་ཡི་དྲ་བ་གཏུམས་ནས་གནས་པ་ཡིན་ཟེར། ཀླད་པ་དེ་ལ་ཕྱེ་ནས་ཁོ་ཀླད་རྒྱ་གི་ཚོ་ཀླད་པའི་རྒྱ་དར་དེ་གི་གཏུམས་ཡོད་རེད་བ། འོ་དེ་ཡིན་དུས། གཉིས་མ་སོང་ན་དེ་ནས་པགས་པ་གི་ཀླད་པའི་གི་རྒྱ་དར་ལ་སྐྱོན་འབྱུང་བའི་རྟགས། ད་གསུམ་ཀ་མ་སོང་ན། དེ་ནས་ཀླད་པའི་རྒྱ་ཉམས་པ་རྟགས། ད་ཀླད་པ་ཁོ་རང་ལ་སྐྱོན་ཡོད་པའི་རྟགས། གསུམ་ཀ་མ་སོང་ན་ཀླད་རྒྱ་ཉམས་རྟགས་ཡིན་པས་རིམ་བཞིན་ཕྱི་མ་ཕྱི་མ་རྣམས་གསོ་དཀའོ་ཟེར། འོ་དེ་ལྟ་བུ་ཞིག་གསུངས་པ་རེད། ཆག་ན་ཕྱི་ནས་རྒྱ་ཅན་ཕྱག་ལེན་ལྟར་བྱར་ཟེར། ཕྱག་ལེན་བཞིན་བྱ་ཟེར། ད་མགོ་བོ་དེ་ཆག་ཏུ་ཡོད་ན་ད་རྒྱ་ཅན་ཕྱག་ལེན་བཞིན་བྱ་ཟེར། ད་ཕྱག་ལེན་དེ་དེ་ནས།